ད་ཡིན་གྱི་གོམ་རྒྱག་དགོས་ར་ང་ཚོ། རེད་རེད་གོམ་རྒྱག་ང་ཚོ་གོམ་རྒྱག་སྟངས་སྐོར་ལ་ཐུང་ཐུང་ཞིག་བཤད་རོགས། ད་སྤྱིར་བཏང་ནམ་རྒྱུན་གོམ་རྒྱག་དུས་ཙམ་པ་ལ་ད་རྒྱག་སའི་གི་ཁོར་ཡུག་དེ་གལ་ཆེན་པོ་ཞིག་རེད། ཁོར་ཡུག་དེ་དེ་རེད། ཨ་ནི་གནས་དབེན་པ། ཁ་ཁུ་སིམ་པོ། ཨ་ནི་སོ་སོ་གི་ལུས་ལ་མི་གནོད་པའི་ས་ཆ་ཞིག་བཟང་པོ་དགོས་ཟེར་གོ། དེ་ཕྱིར་ཨ་ནི་བསྡད་ས་དེ་ད་ཅིག་ཡུན་རིང་པོ་བསྡད་དགོས་དུས་ཙམ་པ་བསྡད་ས་དེ་ཏིས་རྒྱབ་ལོགས་དེ་ཏིས་མཐོ་ཞིག་ནམ་བསམ་གཏན་གྱི་གདན་ཟེར་གོ། ཨ་ནི་མདུན་དེ་ཏིས་དམའ་ཆེ། ཨ་ནི་སོ་སོ་བསྡད་སྟངས་དེ་གོ་ནི་ཤིང་རྟ་ལུས་ནང་ན་ཆུ་དེ་འདྲ་ཅིག་ཏུ་ཙམ་པ་ལུས་ཆེ་ཆུང་འཛིང་འགྲོ་བའི་ཚང་མས་དེ་དོན་རྣམ་པ་ཚོ་ཚང་མ་ཧ་གོ་བ་རེད། དེ་དེ་ཅི་དེ་དེ་བསྡད་དགོས་ཡ་དེ་ཁོ། ང་ཚོ་ལུས་ཀྱི་བདེ་ཐང་ཡག་པོ་བྱུང་ན་ལུས་རྩ་དང་རླུང་དེ་ཚོ་གི་འགྲོ་སྟངས་དེ་ཡག་པོ་ཡོང་གི་ཡོད་དུས་ཙམ་པ་ལ་གོམ་རྒྱག་དུས་ཙམ་པ་ལ་ཡང་ཁོ་སོ་སོ་ངེས་པ་ཐང་ཡང་ལ་ཁྱད་པར་ཆེན་པོ་ཡོད་ཡོད་ས་རེད། དེ་ཡིན་དུས་ཙམ་པ་ལུས་ཀྱི་བདེ་ཐང་དེ་ཡག་པོ་ཞིག་དེ། ཨ་ནི་ད་དེ་ཚོ་ཆ་ཚང་འགྲོ་ཚུལ་ཚང་ན་ད་ཁ་ཚུགས་རེད། ནམ་རྒྱུན་གོམ་དང་པོ་རྒྱག་མཁན་ཡིན་ན་ད་ཉམས་མྱོང་ཞེ་དྲག་མེད་དུས་ཙམ་པ་ལ་རྣམ་རྟོག་རགས་པ་ཞེ་པོ་ཤུགས་ཆེན་པོ་ཡོད་དུས་དེ་མ་བཀག་ཡག་གི་དོན་དག་ལ། རླུང་རོ་དགུ་ཕྲུགས་སོང་ཟེར་ཏེ་དེ་ག་རེ་ཟེར་རྣམ་རྟོག་ཆམ་ལ་ཕབ་པ་ཟེར། རྣམ་རྟོག་དེ་མ་བཙན་པོ་འགྲོ་བཏང་ཞེས་མ་འགོར་འཇགས་ཞུ་ཡག་གི་དེ་ལ་རླུང་རོ་དགུ་ཕྲུགས་ཀྱི་ཐོག་ནས་ཨ་ནི་རྣམ་རྟོག་ཆམ་ལ་ཕབ་ཟེར་མ་སེམས་པ་དེ་མ་ནང་ལ་བཀུག་ཡག་གི་དོན་དག་ལ་ཨ་ནི་དེ་ཤེས། དེ་ཕྱིར་དེ་དུས་ཙམ་པ་ལ་དེ་ནི་ད་སྒོམ་རྒྱག་ཟེར་དེ་ད་ཅིག་སྒོམ་དགོས་རེད་བ། དེ་སྒོམ་དགོས་དུས་ཙམ་པ་སོ་སོ་ག་རེ་སྒོམ་ཡོད་ནས་དང་པོ་དེ་ཁོ་གཏན་འཁེལ་བ་བྱེད། སངས་རྒྱས་ཀྱི་སྐུ་ལ་འོ་ཅིག་སྒོམ་པ་ཡིན་ན། ནམ་རྒྱུན་གསུང་ཡག་དེ་རྒྱལ་བ་རིན་པོ་ཆེ་གིས་དེ་རིང་གསུངས་དང་སོ་སོའི་ས་ཆ་དེ་ག་བ་ལ་སྒོམ་དགོས་རེད་ཟེར་གྱི་རྣམ་པ་ལ། སྨིན་མཚམས་ཀྱི་ཐད་རྒྱ་འདི་ཐད་རྒྱ་དེ་ལ་ལ། ཨིན་ཇི་ནང་ལ་ད་ནམ་རྒྱུན་དུ་ཟེར་དང་ཨིན་ཇི་ཐོག་ཟེར་འགྲོ། དེ་བྱེད་དུས་ཙམ་པ་ལ་མཐོ་དམན་ག་འདྲ་ཅིག་ལ། ད་ཆེ་ཆུང་ལའང་ཡོད་ར་བར་ཐག་རིང་མོ་ག་འདྲ་ཅིག་ད་ཆེ་ཆུང་ག་འདྲ་ཅིག་སྒོམ་དགོས་རེད་ཟེར་ན། བར་ཐག་དེ་ཨིན་ཇི་1ཟེར་ཡོད་པ་ཞིག་ཨ་ནི་ཆེ་ཆུང་དེ་ཨིན་ཇི་4། ཨ་ནི་དེ་མཐོ་དམན་དེ་སྨིན་མའི་མཚམས་དེ་འདྲ་ཅིག་ལ་སྒོམ་དགོས་ཟེར་རྒྱལ་བ་རིན་པོ་ཆེ་དེ་འདྲ་གསུངས་འདུག་ཆེན་པོ་ཆེན་པོ་མ་ཡིན་པ་ཆུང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 ་མ་ཡིན་པ་ཞིག་དེ་ཡིན་ཙང་ད་སངས་རྒྱས་བཅོམ་ལྡན་འདས་སྐུ་སྒོམ་དགོས་ཡང་དེ་སྐུ་དེ་མ་སྒོམ་གོང་ནས་ད་སོ་སོ་གི་དེང་སང་གང་མ་ཟིན་བརྟག་དཔྱད་ཡག་པོ་བྱས་ནས་སྤྱན་ག་འདྲས་འདུག་ཨ་ནི་ཞལ་རས་ག་འདྲས་འདུག་ཕྱག་དང་ཨ་ནི་སྐུ་གི་བཞུགས་སྟངས་དང་ཁ་མདོག་དང་དེ་ཚོ་ཚང་མ་ལོ་སོ་སོ་ག་ཚད་ཀྱི་དཔེ་དེ་ངེས་པ་ཡིན། ད་ཅིག་རི་མོ་བྲིས་ཤེས་མཁན་ཞིག་ན་དུས་ཅིག་ཕར་སང་མེད་ཀྱི་མ་དེ་བྲིས་ན་བྲིས་ཐུབ་མཁན་ཅིག་དགོས་ད་སེམས་ནང་ལ་ད་བཀོད་དགོས་ར། དེ་བྱེད་དུས་ཙམ་པ་ལ་ད་ནམ་རྒྱུན་ག་རེ་ཟེར་སྒོམ་དང་པོ་རྒྱག་མཁན་ཡིན་ན་མིག་མ་བཙུམ་ན་རོ་དོ། དེ་དེ་ལ་ཡ་དེ་ཕལ་ཆེར་ལས་མི་འགྲོ་དྲན་འདུག་ང་ཚོ་དེ་མིག་མཐོང་ཡག་ཡོད་ཅིག་སྒོམ་དགོས་ཡོད་ན། མིག་མ་བཙུམ་ཞིག་ད་དཔེ་སྟོང་པ་ཉིད་རང་བསམ་བློ་བཏང་དེ་ནི་མིག་བཙུམ་ན་རེད་མ་བཙུམ་ན་ཞེ་རེ་ཞེ་རེ་ཁྱད་པར་ཡོད་ཀྱི་མ་རེད་དྲན་འདུག་དེ་བྱེད་དུས་ཙམ་པ་ལ་མིག་མ་བཙུམ་ཞིག་མིག་དེ་མ་ས་ང་ཚོ་ད་སྒོམ་ཡག་དེ་འདི་ལ་སྒོམ་དགོས་ཡོད་ར། ད་དེ་ག་རེ་བྱས་ནས་ཟེར་དུས་ནི་མིག་མ་བཙུམ་པ་དེ་ལ་ཁེ་ཕན་གཉིས་ཡོད་རེད་གསུངས་པ་རྒྱལ་བ་རིན་པོ་ཆེ། གཅིག་དེ་ག་རེ་ཟེར་ན། ད་ང་ཚོ་ནམ་རྒྱུན་མིག་བཙུམ་དེ་དེ་ནི་གཅིག་པོ་ཞིག་རེད་བ། དེ་དེ་ག་རེ་རེད། དང་པོ་སྒོམ་དུས་ཙམ་པ་ལ་ཏོག་ཙམ་ཁ་ཐུག་རེ་ཡག་པོ་ཡོད་བསམ་འདུག་ཡོད་རེད། རྣམ་རྟོག་དེ་ཚོ་ཁོ་ཅིག་ཕར་མཐོང་ཡག་མེད་དུས་ཙམ་པ། ཡིན་ན་ཡང་གལ་སྲིད་སྒོམ་རྒྱག་དུས་དམིགས་པ་ཅིག་བརླག་ཡང་ཚིག་ལྐོག་ཏུ་གུ་ནས་དཀའ་ལས་ཁག་ཡོད་རེད་ཟེར་བ། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ང་ཚོ་དངོས་གནས་སྒོམ་ཡག་དེ་སྒོམ་རྒྱག་དེ་ཡིད་ཀྱི་ཤེས་པ་ལ་སྒོམ་དགོས་རེད་མ་གཏོགས་དབང་པོ་ཤེས་པ་ལ་སྒོམ་དགོས་ཡོད་མ་རེད་ཟེར། མེད་དུས་ཙམ་པ་ལ་ད་ང་ཚོ་ག་རེ་བྱེད་དགོས་ཟེར་དབང་པོ་ཤེས་པ་དེ་ཡ་མེད་བཏང་དགོས་ཐུབ་དགོས་རེད། མིག་དང་པོ་དེ་བཙུམ་བཞག་ནས་ཁོ་བཀག་ལ་ནི་ཡ་མེད་བཏང་ས་ཞིག་མེད་ར་པི་ཤ་ར་ཐོ་ར་ཁོ་ཡོད་གི་ཡོད་གི་རེད་ཡ་མེད་བཏང་དགོས་རེད། དེ་ཡིན་དུས་ཙམ་པ་ལ་སྒོམ་དངོས་གནས་རྒྱག་དུས་ཙམ་པ་ལ་ད་མིག་སོ་སོ་ག་རེ་མཐོང་བ་ཡིན་ན་ཡང་ཚོར་མེད་རྒྱུ་བཟོ་དགོས་རེད། བྱུང་ཚོར་ཚང་མ་བྱུང་ཚོར་ཚང་མ་ཚོར་མེད་པ་བཟོ། ཨོ་བྱུང་ཚོར་ཟེར་ན་ད་ད་ལྟའི་སྐབས་སུ་ད་ལྟ་མིག་ཤེས་ཀྱིས་མཐོང་བསྡད་ཡོད་ར། མིག་གིས་མཐོང་བ་ཡིན་ན་ད་ཨམ་ཅོག་གིས་གོ་བསྡད་ཡ་ཡིན་ན་དེ་ཚོ་གང་ག་གིས་ད་དེང་སང་གི་མ་ཚད་ཌིས་ཊརབ་བྱེད་མ་ཐུབ་མཁན་ཅིག་ཁོ་ཚོ་ག་རེ་ཡོད་ཡིན་ན་དེ་ཚོར་བ་མེད་རྒྱུ་ར་བཟོ་དགོས་ར། དེ་བྱེད་དུས་ཙམ་པ་ལ་ཁོ་མིག་གིས་བཏང་དེ་ཡིན་ན་ཡིད་ཤེས་དང་དབང་ཤེས་གཉིས་མ་ཁ་ཁ་བྱེད་གསུངས་འདུག་རྒྱལ་བ་རིན་པོ་ཆེ་ཚིག་དེ་རིགས་བེད་སྤྱོད་གནང་འདུག་དེ་བྱེད་དུས་ཙམ་པ་ཡིད་ཤེས་དང་དབང་ཤེས་གཉིས་མ་ཁ་ཁ་སྤེལ་ནས་དབང་ཤེས་དེ་ནུས་པ་མེད་རྒྱུ་བཟོ་དགོས་ར། འདི་དབང་དུ་མ་ཤོར། འོ་དེ་བྱས་ནས་ད་ཡིད་ཤེས་ཀྱི་རང་གང་སྒོམ་དགོས་དགོས་དུས་ཙམ་པ་ཨ་ནི་མིག་དང་ལྟ་ས་དེ་མ་མིག་སྣ་ཁུང་ཁ་ཐུག་མ་བལྟས་ནས་དེ་ནི་ད་སྒོམ་ཡག་དེ་དེ་དེ་ག་དེར་སྒོམ་དགོས་གསུངས་འདུག་དེ་བྱེད་དུས་ཙམ་པ་ལ་ཨ་ནི་དེ་འདྲའི་འདྲ་བ་བྱས་ནས་དེ་ནི་ད་སོ་སོ་སྒོམ་ཡག་རེད། དེ་བྱེད་དུས་ཙམ་པ་ལ་ད་གལ་ཆེ་ཤོས་ཅིག་ག་རེ་ཡོད་ཟེར་ད་གཟུགས་པོ་འདུག་ཁ་ཐུག་བསྡད་རོགས། གྲོད་ཁོག་དེ་ཁྱོན་ནས་ཕར་སྐུམ་རྒྱུ་མ་རེད། མར་ལུག་ཞིག་སླེབས་ཡ་ཡོད་མ་རེད། དེ་ང་ཚོ་རང་བཞིན་མཚམས་རེ་འདི་ཚོ་ཕར་སྐུམ་འགྲོ་གི་འདུག་སྐུམ་དུས་རླུང་འཕར་ཡ་ཉེན་ཁ་ཡོད་རེད། དེ་གྲོད་ཁོག་དེ་ནམ་རྒྱུན་ད་ག་ནོར་མལ་འདྲ་བ་དེ་ག་ཚོད་བཞག་ཐུབ་དེ་བཞག་དགོས་རེད། ཡིན་དེ་དུས་རླུང་མར་བླུགས་པ་ཡིན་ན་ག་རེ་ཆགས་ཡོད་ཟེར་དུས་དེ་ནས་གཉིད་སླེབས་ཡ་ལ་ཉེན་ཁ་ཆེན་པོ་ཡོད་རེད་ཟེར་དུས་གྲོད་ཁོག་མར་བླུགས། དེ་ནས་དེ་ནས་རྒན་ང་ཚོ་སྔོན་མ་དགོན་པ་དེ་ནས་ཐེབས་ནས་འཚོ་བ་གཉིད་ཀྱིས་དེ་དེ་ནས། གྲོད་ཁོག་མར་ལོག་དེ་ག་ལ་སུ་མ་བྱིན་གྱིས་རོ་རྒྱབ་དེར་དེ་ནི་རང་བཞིན་ལས་ཡང་ལ་དེ་ཅི་དེ་ཚོ་འདྲ་བ་སི་སང་སང་འདྲ་བ་ཞིག་བྱས་དེ་ནས་གྲོད་ཁོག་དེ་བེད་ཕར་སྐུམ་དེ་ག་མ་ཡིན་པ་མ་ལས་བཞག་པ་མ་ཡིན་རང་པོ་ཅིག་སྤམ་པོ་ཞིག་བཞག་བཞག་ད་དེ་ནི་དཀའ་ལས་དེ་ཡོད་མ་རེད། དེ་འདྲ་ཞིག་དེ་བྱས་དེ་ནི་སོ་སོ་གི་ད་ལུས་རྣམ་གྲོལ་མཆོག་བདུན་ལྡན་གྱི་སྒོ་ནས་ད་ང་ཚོ་སྐབས་སུ་བབས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཞིག་སྒོམ་བཞག་པ་ཡིན་ན་ར། དེ་འདྲ་ཞིག་བྱས་ནས་དེ། ད་དེ་སྒོམ་དུས་ཙམ་ན་སྒོམ་ཟེར་དེ་ག་རེ་ལབ་དགོས་ཟེར་དུས་གོམས་འདྲིས་བྱེད་པ་ཟེར་བ་ར། ག་རེ་སྒོམ་དགོས་ཟེར་ད་སྒོམ་གྱི་དོན་དག་དངོས་གནས་ཅིག་ཤེས་པ་ཡིན་ན། ག་རེ་སྒོམ་དགོས་ཡིན་ན་དེ་དྲན་པ་མ་བརྗེད་པ་བྱས་ནས་དེ་དྲན་པ་དེ་དཔེ་དེ་ཨིན་ཇི་སྐད་མ་ཟེར་ཀོན་ཊི་ནིའུ་ཟེར་དོ་བར་མ་ཆད་པ་བྱས་ནས་བྱེད་དགོས་རེད། དྲན་པ་དེ་རྒྱུན་སྐྱོང་ཐུབ་པ་ཡིན་ན་ཨ་ནི་སྒོམ་ཆགས་རོགས། དྲན་པ་དེ་བར་ལ་ཁོ་དྲན་པ་དེ་བར་མཚམས་ལ་ཆད་སོང་ན་ནི་དམིགས་པ་བརླག་གཏོར་ཟེར་བ་དེ་ཆགས་འདུག་དེ་ལྟར་དམིགས་པ་བརླག་ནས་གཞན་པ་ལ་འཇོག་འགྲོ་འདུག་ནི་མི་འདུག་ལྟ་ཡ་དེ་ནམ་རྒྱུན་ང་ཚོ་དྲན་པ་དེ་ཤིང་ཤིང་ཟེར་ཡ་ཞིག་བ་དེ་རེད། ད་དྲན་ཤེས་དེ་རྒྱུན་སྐྱོང་། དེ་ལ་ད་ཅིག་པུ་ལི་སི་ནང་བཞིན་བརྟག་དཔྱད་བྱེད་མཁན་དེ་དྲན་པ་དེ་ཤིང་ཤིང་ཉིན་མོ་ཤིང་ཤིང་གི་ཐོག་ནས་ཨོ་ད་དམིགས་པ་གཞན་ལ་འཇོག་འགྲོ་འདུག་ནི་མི་འདུག་ད་ཤོར་འགྲོ་འདུག་ནི་ཨ་ནི་ཚུར་བཀུག་ནས་ཨ་ནི་དྲན་པ་རང་འཇགས་རང་འཇགས་གནས་གནས་བྱས་ད་སྒོམ་རྒྱག་ཟེར་ད་ག་རེད། ད་དྲན་པ་རྒྱུན་མཐུད། ད་ག་རེ་ཡིན་ན་ཅིག་དེ་ལ་ནམ་རྒྱུན་ད་ང་ཚོ་མང་པོ་ཅིག་དེ་ལས་སངས་རྒྱས་བཅོམ་ལྡན་འདས་སྒོམ་ལྡན་དེ་ད་ཨོཾ་མ་ཎི་སྭཱ་ཧཱ་ཨོཾ་མ་ཎི་སྭཱ་ཟེར་དེ་ལབ་བསྡད་དེ་ཁོ་ཚིག་ཁོ་རང་ལ་བྱིན་རླབས་ནུས་པ་ཡོད་དེ་ཡིན་རྒྱུ་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་རང་ཚོའི་དྲན་ཡག་དེ་ལ་ཚོའི་ཕན་ཐོགས་ཡག་ནམ་རྒྱུན་ཁ་ཤས་སྒོམ་ཁ་ཤས་བརྒྱབ་དུས་ཙམ་པ་ལ་ཅིག་ཁོ་རང་གི་འབྲེལ་བ་ཡོད་རྒྱུ་གི་དེ་འདྲའི་ཡིག་དེ་ཚོ་དཔེ་ག་ས་ག་ལ་བྲིས་ཀྱི་རེད་ཟེར་དང་སྔོན་མ་རྒྱ་གར་མཁས་པ་དེ་ཚོ་དེ་ག་རེ་ཟེར་ན་ཁོ་དེ་རང་གོང་ལ་སླེབས་ཡག་གི་ཆེད་ལྷག་པར་དུ་ཡང་སྒོམ་དངོས་གཞི་བརྒྱབ་བསྡད་པའི་ཙམ་མ་ཡིན་པ་ད་ཐུན་མཚམས་ཟེར་གི་འདུག་དེ་འདྲའི་ཁ་ཐུག་ལ་དེ་ཚོ་དཔེ་བྱེད་རྒྱུ་མ་རེད་ཟེར་དང་དཔེ་ད་གུང་སེང་ཡིན་ད་དེ་ལྷོད་ལྷོད་བཞག་ཡོད་ཟེར་ཕྱི་རྒྱལ་མ་ཟེར་ཐུན་དེ་ཐུན་མཚམས་ཡིན་གྱི་ན་ཐུན་མཚམས་དེ་གལ་ཆེ་ཡ་རེད་ཟེར་ནམ་རྒྱུན་གསུང་གསུང་དེ་ནས་ལོ། དེ་ཡིན་དུས་ཙམ་པ་གང་ལྟར་བསམ་བློ་དེ་དེ་རང་གི་སྒོ་ནས་ཕར་ག་ཚོད་བཞག་ཐུབ་པའི་བཞག་དགོས་ར། དེ་ཡིན་དུས་ཙམ་པ་སྒོམ་ཟེར་ཡ་གི་དོན་དག་དེ་ད་དྲན་པ་མ་བརྗེད་པར་དྲན་པ་དེ་རྒྱུན་མཐུད་ནས་ད་ག་རང་གི་སྒོ་ནས་གནས་ཡ་ཞེས་ཡ་དེ་ད་དེ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་ཟེར་ད་ང་བོད་སྐད་དེ་ལབ་དེ་ནི་འགྲིག་པ་ར། འོ་དེ་བྱས་ནས་དེ་འདྲས་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་རང་གི་སྒོ་ནས་འདས་ཟིན་པའི་དོན་དག་ལ། རྗེས་དྲན་མ་བྱེད། མ་འོངས་པའི་དོན་དག་ལ་ཅིག་བསམ་བློ་བཏང་ནས་དེ་མ་བྱེད། མ་འོངས་པ་སྔོན་དུ་མ་བྱེད། འདས་པ་ལ་རྗེས་སུ་མ་ཞུགས་ཟེར་བ། ད་ལྟ་བ་རང་སྒང་ལ་སོ་སོ་ད་ལྟའི་དུས་ཚོད་སྒང་ལ་བསམ་བློ་བཏང་ནས་ད་ད་ལྟའི་བསམ་བློ་བཏང་ཡ་དེ་ག་རེ་སངས་རྒྱས་སྐུ་དེ་རེད། དེ་ཡིན་དུས་ད་ལྟ་ཅིག་རང་སྒང་ལ་ད་ཁོ་བསམ་བློ་བཏང་ནས་ཨ་ནི་སངས་རྒྱས་སྐུ་ལ་གོམས་ན་ཤེས། ད་ང་ཚོ་སྒོམ་རྒྱག་ཡག་གི་དམིགས་ཡུལ་ག་རེ་རེད་ཟེར་ཞུས་ཡོད་ན། ང་ཚོ་གི་ད་དམིགས་ཡུལ་མཐར་ཐུག་དེ་སངས་རྒྱས་ཡ་དང་ཐར་པ་ཐོབ་ཡ་དེ་རེད་བ། ཐར་པ་ཐོབ་པ་ཞེས་པ་ལ་ཁ་སང་ཅི་ཞུ་འདོད་ན་ཅི་ལམ་གཙོ་བོ་རྣམ་པ་གསུམ་དེ་རང་རྒྱུད་ལ་སྐྱེ་དགོས། དེའི་ནང་ལྷག་པར་དུ་ཡང་ད་ཁོ་རང་དངོས་གནས་དྲང་གནས་ཕ་གི་སྡུག་བསྔལ་གྱི་རྩ་བ་མེད་པར་བཟོ་མཁན་དེ་སུ་རེད་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆགས་ཡོད་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ་གཅིག་ད་ག་སེ་ང་ཚོ་གི་སྤྱིར་བཏང་གི་ནམ་རྒྱུན་གྱི་ད་ནོར་མལ་གྱི་འགྲོ་དོན་ན་སྤྱིར་བཏང་གི་བློ་གཅིག་གི་བསམ་བློ་བཏང་ག་ཚིག་མོ་གར་བྱས་དེ་ནས་ཞིབ་ཞིབ་ཅིག་ཕ་ཨ་ནི་ཅིག་ནུས་པ་ཐོན་པ་ཅིག་ཡོང་མི་འདུག་ཙམ་པ་ལ་བློ་དེ་ནུས་པ་ཆེན་པོ་ཞིག་དགོས་དེ་དེ་ཡོང་ཡག་གི་དོན་དག་ལ་ཞི་གནས་སྒོམ་དགོས་པ་ཟེར་ད་ཞི་གནས་སྒོམ་ན་ག་རེ་ཆགས་རེད་ཟེར་ན་བློ་དེ་ལ་ཅིག་ག་ཚོད་རེད། སེམས་ཀྱི་ནུས་པ་ཆ་ཚང་ཚུད་རྡོག་རྡོག་འགྲོ་བ་བཟོ་དུས་ད་ང་ཚོའི་ནམ་རྒྱུན་བཙུགས་ཡོད་བ། ཊོར་ཆི་དེ་འདྲ་ཡོད་བ། ཊོར་ཆི་དེ་ཚོ་གི་འོད་ཚུད་སྒྲིལ་ཡ་ཡོད་བ། འོ་དེ་སྒྲིལ་ནས་ཡག་པོ་བྱས་པ་ཡིན་ན་ཁོ་ག་རེ་ཆགས་རེད་ཟེར་ན་གསལ་པོ་མཐོང་འགྲོ་བ། འདི་སུ་ནས་འགྲོ་བ་སེམས་ཀྱི་ནུས་པ་ཚུད་རྡོག་སྒྲིལ་ནས་ཨ་ནི་མཁྲེགས་པོ་ལོག་ཟེར་ན་ནུས་པ་ཆེན་པོ་བཟོ་ཡག་གི་དོན་ལ་ད་སྒོམ་རྒྱག་པ། སྒོམ་རྒྱག་ནས་ག་ཚོད་བྱིང་བ་དང་རྒོད་པ་གཉིས་བཀག་དགོས། ད་སྒོམ་རྒྱབ་ནས་སེམས་འདི་ལ་སྦྱོང་བརྡར་ལོ་ཅིག་ག་རེ་བྱེད་དགོས་རེད་ཟེར་ཏེ་བྱིང་བ་ཟེར་དུས་ཙམ་པ་ཁོ་ཕར་དུ་འཇོམས་འགྲོ་གི་མེད་པ་ཡིན་ན་སེམས་དེ་ལ་ངར་འགྲོ་གི་མེད་ཡོད། རིག་པ་འགྲོ་སེམས་དེང་སང་གི་མ་བསམ་བློ་ཁྱོན་མེད་ཡོད། མེད་པ་ཡོད་གཉིད་ཁུག་པའི་སེམས་དེ་རིང་འོང་འགྲོ་མི་འདུག་དེ་སེམས་རྒྱུད་དེ་ཉིད་ངའི་ལུང་པ་ལ་ནི་དེ་སེམས་རྒྱུད་ཡོད་ངོ་ཉན་རེད་དེ་སྨན་དེ་ཙམ་དེ་ཅིག་སུ་ཆ་ཚང་གོ་བདེ་བོ་ལ། རེད་དེ་རོགས་ཚོ་གཉིད་ཁུག་མ་རེད། ང་གཉིད་ཁུག་མེད་ཉལ་བསྡད་རེད། དེ་རིང་ཡང་མིག་དེ་གདངས་རོགས་ག་ལབ་སྲིད་དེ་ལབ་ཡ་མེད་རྒྱུ་ཞིག་ཡིན་གོ་བདེ་བོ་རེད། དེ་ཡིན་དུས་ཙམ་པ་ག་དེ་རིང་ག་དེ་བྱིང་བ་ཤུགས་སླེབས་བསྡད་ཡོད་དོ། དེ་བྱེད་དུས་ཙམ་པ་ལ་ཅིག་ཧ་གོ་ཡ་ནོ་ད་ཅིག་མཐོང་ཡ་ད་གོ་ཡ་ཡིན་ན་ག་རེ་ཅིག་ཡོད་དེ་ཡོད་དེ་ནི་དེ་ལ་ནུས་པ་ཁྱོན་ནས་ཡོད་མ་རེད། ད་དེ་བྱིང་བ་ཕར་བཀག་ཨ་ནི་རྒོད་པ་ཟེར་དུས་ཙམ་པ་ལ་ག་ས་ག་མགྱོགས་འགྲོ་གི་འདུག་དེ་མགྱོགས་མི་འགྲོ་ཞེས་དེ་རྒོད་པ་བཀག་ནས་ད་ནམ་རྒྱུན་ག་རེ་ཟེར་ན་བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཁོ་ན་འཇུག་ཟེར་གྱི་རེད། ད་སྒོམ་རྒྱབ་དུས་ཙམ་པ་ལ་དེ་ཚེ་དེ་བཞག་ན་གཡོ་མེད་རི་ཡི་དབང་པོ་བཞིན་ཟེར་དུས་ད་མི་འདྲ་བ་ཞིག་གི་ཁྱོད་དེ་དེ་ཨ་ཙི་ཏག་ཏག་ད་ག་རང་བསྡད་ཐུབ་ངེས་ཤིག་དགོས་པ་ད་དམིགས་པ་གཞན་པ་ལ་རྒྱུག་མ་འགྲོ་ར། ད་ཁྱོད་དེ་ཕོར་པ་དེ་དགོས་མ་ཟེར་ཕོར་པ་དེ་རང་བསམ་བློ་བཏང་ཐུབ་ངེས། བཏང་ན་དགེ་བའི་དམིགས་པ་ཁོ་ན་འཇུག་ཟེར་དུས་ཙམ་པ་ལ་ག་བ་ལ་དཔྱད་པ་བཏང་གི་བཏང་ཡིན་ན་ཡང་ཁོ་འགྲོ་ཐུབ་ངེས་ཤིག་དགོས་པ་རེད། དེ་མེད་ན་ལྷག་མཐོང་སྐྱེ་ཐུབ་མ་རེད་བ། དེ་ཡིན་དུས་ཙམ་ཨ་ནི་ཁོ་གང་ལྟར་མི་འགྲོ་མ་རེད། ཁ་ཉན་པོ་ཞིག་རེད། སུ་སེམས་དེ་རྦད་དེ་སུ་སུ་གི་རང་དབང་ཡོད་པ་སུ་སོ་ནས་ད་ག་རེ་བྱེད་ཉན་དུ་ཏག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 ་བྱེད་ཐུབ་ངེས་ཤིག་བཟོ་ཡ་དགོས་པ་ད། དེ་ཡིན་དུས་ཙམ་པ་དེ་ཞི་གནས་སྒོམ་ཟེར་དུས་ཙམ་པ་ད་དེ་འདྲས་ཅིག་བྱུང་ནས་ད་སེམས་དེ་དངོས་གནས་དེ་ཅིག་བཞག་ན་གཡོ་མེད་རིའི་དབང་པོ་བཞིན་ཟེར་ཏེ་ག་བ་ཤ་ཞེན་དེ་བཞག་དེ་ནི་ག་རེ་བྱེད་རེད། ད་ནམ་རྒྱུན་པར་ཆས་ལ་བྱས་ནས་བྱེད་ཡོད། པར་ཆས་ང་ཚོ་རྣམ་ཚོ་ཚང་མ་པར་རྒྱག་དང་ཡིན་གྱི་རེད། པར་ཆས་ལ་ག་རེ་བྱེད་དགོས་ཟེར་དུས་ཙམ་པ་ལ་ང་ཚོ་ག་བ་ལ་པར་རྒྱག་ཡོད་ནས་དེ་ཏག་ཏག་ཁ་གཏད་དགོས་རེད་བ། ཁ་གཏད་ཡག་གི་དོན་དག་ལ་ད་ཕ་གི་ལ་ཚོ་གོ་ཞིག་ནས་གི་རྒོད་པ་བཀག་ཡོད་ད་ང་ཚོ། རྒོད་པའི་གི་ག་བ་ཡིན་ཟེར་རྒྱུག་བསྡད་ཡོད་རེད། དེ་ཡིན་ཙམ་པ་ལ་རྒོད་པ་མེད་པ་ཡིན་ན་ཁ་ཅིག་པར་ཆས་དེ་ག་བ་པར་རྒྱག་ཡོད་ནས་དེ་ཨོབ་ཇེག་ཊིབ་དེ་ཏག་ཏག་གང་ཁ་གཏད་ཡ་དེ་ད་རྒོད་པ་བཀག་ཡོད་ན་མི་ཡིན་འགྲོ་དེ། པར་ཆས་དེ་ག་བ་པར་རྒྱག་ཡོད་ན་དེ་ལ་ཁ་གཏད་ཡ་དེ་བྱེད། ད་བྱིང་བ་བཀག་ཟེར་དུས་ང་ཚོ་ག་འགྲིག་དགོས་ཡོད་པར་ཆས། གཙང་མ་གསལ་པོ་བཟོ་དགོས་ཡོད། དེ་བཟོ་ཡ་ཆེད་དུ་དེ་བྱིང་བ་ཟེར་དེ་ད་བྱིང་བ་ཡོད་ན་གསལ་པོ་མཐོང་གི་མ་རེད། ད་བྱིང་བ་མེད་པའི་བཟོ་འོང་དུས་ཁ་ཚ་ཕ་གི་དེ་ཏག་ཏག་གསལ་པོ་ཞིག་ད་ཡག་པོ་འགྲིག་བཞག་ཡོད་ལབ་ཅིག་ཙམ་ད་གསལ་པོ་མཐོང་ངེས་ཤིག་དགོས་འདུག་དེ་འདྲའི་འདྲ་བོ་ཅིག་ཐོག་ལ་དེ་བྱིང་རྒོད་གཉིས་པོ་དེ་ཕར་མེད་པ་བཟོས་ནས་ད་ཕ་གི་ཐོག་མ་གཙང་རྐྱང་ཡག་པོ་ཞིག་མཐོང་གི་ཡོད་ན་ད་ག་བྱེད་ཡ་རེད། ད་ང་ཚོ་ལྟ་ཡ་ར་དེ་ནང་ག་དེ་ལྷག་མཐོང་གི་ལྟ་ཡ་རེད། ད་དེ་ནང་ལ་ཞིབ་འཇུག་བྱས་ནས་དེ་བྱེད་དུས་ཙམ་པ་ལ་ལྷག་མཐོང་གི་དཔྱད་པ་བྱེད་ཡ་གི་དོན་དག་ལ་ཞི་གནས་འགྲོ་ཡོང་དུས་ད་དེ་གི་དངོས་པོ་དེ་གསལ་པོ་ཅིག་དང་ཁོ་ཏག་ཏག་ཡག་པོ་ཞིག་མཐོང་དགོས་ན་དེ་ནི་ད་དཔྱད་པ་བྱེད་ཡ་ཡོང་གི་ཡོད་དུས་དེ་ཞི་གནས་འགྲོ་དགོས་ཡ་དེ་རེད། ད་སྒོམ་རྒྱག་ཡ་དེ་སེམས་པ་དེ་ཏག་ཏག་པར་ཆས་དེ་དཔེ་བླངས་བྱས་ན་བསམ་བློ་ད་ག་རང་དཔེ་ཡག་པོ་ཡོད་རེད། དེ་ཕྱིར་དུ་དེ་ད་ང་ཚོ་ལྷག་མཐོང་གི་སྒོ་ནས་དཔྱད་པ་ཞིག་ལྷག་མཐོང་ལྷག་མཐོང་ཟེར་ཏེ་ད་ག་རེ་ཟེར་བ་ལྷག་པར་མཐོང་ཟེར་ཏེ་ད་རྗེས་ལ་སྐད་ཆ་དེ་སླེབས་ཀྱི་རེད། ད་ང་ཚོ་ངས་དེ་རིང་གི་ལེབ་ཊོབ་ནང་བེད་སྤྱོད་བཏང་ནས་བཤད་ཡ་དེ་ཁ་སང་ད་ལམ་གཙོ་རྣམ་གསུམ་ནང་སྟོང་པ་ཉིད་སྐོར་བཤད་ཡོང་དུས་ལྷག་མཐོང་སྐོར་དེ་བཤད་དགོས་དྲན་སོང་། དེ་ཡིན་དུས་ཙམ་པ་ད་ཞི་གནས་སྒོམ་དགོས་ཀྱི་དམིགས་ཡུལ་དེ་དེ་རེད་ད། ཨ་ནི་བཤད་སྟངས་གཞན་པ་དེ་འདྲ་བཤད་པ་ཡིན་ན་ག་ཚོད་ང་ཚོ་ལ་སེམས་ཕྲ་རགས་གསུམ་བྱེད། སེམས་རགས་པ་དེ་དབང་ཤེས་དང་འབྲེལ་བ་ཡོད་རྒྱུ་ཅིག་གཉིས་པ་དེ་ཡིད་ཤེས་རགས་པ་ཅིག་བྱེད། གསུམ་པ་དེ་སེམས་ཕྲ་ཤོས་དེ། ད་ང་ཚོ་སྒོམ་རྒྱབ་ཀྱི་ཙམ་པ་ཁ་བྱེད་པ་སེམས་ཕྲ་ཤོས་དེ་བེད་སྤྱོད་བཏང་དགོས། ཤིན་ཏུ་ལྐོག་གྱུར། ཤིན་ཏུ་མ་རེད། སེམས་ཕྲ་མོ་ཕྲ་མོ། ནམ་རྒྱུན་དཔེ་ཆའི་ནང་ལ་ཁ་གཉུག་སེམས་ཕྲ་མོ་ལབ་འདུག་གཉུག་མའི་སེམས། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་གྱི་འདུག་དེ་ནས། འོ་དེ་སངས་རྒྱས་རྒྱུའི་ཤེས་པ་ཡིན། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཡིན་པའི་ཆ་ལ་ནང་ལུགས་དང་། གཉུག་སེམས་ཕྲ་མོ་དེ། ད་ཁོ་ག་རེ་རེད་ཟེར། དེ་སེམས་དེ་ག་དུས་ཡིན་ན་ང་ཚོ་ཁ་བྲལ་མེད་ཅིག་ཅ་ལག་དེ་དེ་རེད་ཟེར་བ་ད། དེ་དབང་ཤེས་དེ་ཚོ་ལ་མཚམས་མཚམས་དབང་ཤེས་མེད་རྒྱུ་མང་པོ་ཡོད་རེད་སེམས་ཅན། རེད་པ། ཁམས་བདེ་བར་གཤེགས་པའི་སྙིང་པོ། ཨོ་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ན་ད་དེ་ནུས་པ་འདྲ་བོ་ཅིག་རེད་ཤེས་ཀྱི་ར། ད་གཉུག་སེམས་ཟེར་དུས་དེ་ཁོ་སེམས་ཕྲ་ཤོས་དེ། གཉུག་སེམས་ཟེར་གཉུག་མ་ཟེར་དུས་དེ་རྟག་པར་ཟེར་བ་ལ་ང་ཚོ་ནམ་རྒྱུན་ང་ཚོ་མི་དེ་ཚོ་ལ་ག་རེ་གཉུག་མ་གནས་པ་དང་གློ་བུར་དུ་ལྷགས་པ་ཟེར་སྐད་ཆ་བཤད། གཉུག་མ་གནས་པ་ཟེར་ཁོ་རྟག་པར་དེ་དེའི་ནང་གི་ཡོད་ར། དེ་ལས་འོ་རེད། གློ་བུར་དུ་ལྷགས་པ་ཟེར་ན་ཁོ་འགྲུལ་པ་དེ་སླེབས་བསྡད་ཀྱི་ཡོད་ར། དེ་ཁོ་རྟག་པར་དེ་དགེ་རྒན་དེ་རང་མེད་ཡིན་ན། ང་ས་ཆ་འདིའི་རང་གི་མི་ཡིན་ཟེར་ཡོད་བ། ཁོ་ས་ཆ་དེར་བསྡད་བསྡད་ཀྱི་ཡོད་བ། དེ་ལ་གཉུག་མ་གནས་པ་ལ། དེ་ཡིན་དུས་གཉུག་མ་སེམས་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར། གཉུག་མར་ཟེར་དུས་དེ་རྟག་པ་ཞིག་ལྷན་ཅིག་ཟེར་དུས་ཁོ་ག་དུས་ཡིན་ན་མཉམ་དུ་ཡོད་བསྡད་མཁན་ཅིག་ལྷན་ཅིག་ཟེར། འོ་ལྷན་ཅིག་ཟེར་བ་དེ། དེ་ཡིན་དུས་ད་ང་ཚོ་ག་རེ་བྱེད་དགོས་ཟེར་དུས། གཉུག་མ་ལྷན་ཅིག་སྐྱེས་པའི་སེམས་དེ་བེད་སྤྱོད་གཏོང་ཐུབ་དགོས། ང་ཚོ་ད་ལྟ་གཏོང་ཐུབ་ཀྱི་མ་རེད་ཟེར། སེམས་ཅན་ཐ་མལ་པ་དེ་ཚོ་གིས་ཁོ་བེད་སྤྱོད་གཏོང་ཡག་གི་དང་ད་ཤེས་པ་རགས་པ་དེ་ཚོ་ག་ལེ་ག་ལེ་ཨོ་ཊོ་གཏོང་དགོས། དེ་ཙམ་པ་ལ་ད་ལྟ་ང་ཚོ་རྩིས་པོ་བྱས་ནས་མདོ་ལུགས་ལ་བཤད་ན་ཞི་གནས་སྒོམ་ནས་དེ་འདྲ་བྱེད་ཡོང་དུས་ཙམ་པ་ལ་དབང་ཤེས་དང་འབྲེལ་བ་ཡོད་པའི་ཤེས་པ་དེ་ཚོ་བཀག་འགྲོ་ར། ཚང་མ་བཀག་ཡིད་ཤེས་དེ་ཡིད་ཤེས་རགས་པ་ཅིག་ཡོད་ར། དེ་བེད་སྤྱོད་གཏོང་དགོས་ད། ད་སྔགས་ཀྱི་ཐོག་ལ་མང་པོ་བྱས་ཡོང་དུས་ཙམ་པ་ལ་ད་ང་ཚོ་སྐུ་གསུམ་ལམ་བྱེད་དང་འབྲེལ་བའི་སྒོ་ནས་འཆི་བ་ཆོས་སྐུའི་ལམ་བྱེད་ཟེར་གྱི་འདུག་དེ་ཚོ་སྒོམ་དུས་ག་རེ་བྱེད་དགོས་ཟེར་ན། ཡིད་ཤེས་རགས་པ་དེ་ཚང་མ་ཕར་བཀག་ནས། ཐ་མ་ཐ་མ་འཆི་གསུམ་ཕྲ་མོ་ཟེར་གྱི་འདུག་དེ་ནི་འཆི་བ་ཆོས་སྐུའི་ལམ་བྱེད་ཟེར་དེ་ག་སེམས་ཅན་ཐ་མལ་པ་ཤི་འགྲོ་ཙམ་པ་སེམས་ཕྲ་ཤོས་ཕྲ་ཤོས་དེ་མངོན་དུ་གྱུར་ནས། དེ་འདྲའི་སེམས་དེ་མངོན་དུ་མ་ཤི་གོང་དེ་མངོན་དུ་གྱུར་ཡ་ཐབས་ཤེས་བྱས་ནས། ད་ག་རེ་བྱེད་པ་ཟེར། ཁོ་རྟག་པར་ཁོ་དེ་ལ་ཡོད་དུས་ཙམ་པ་དེའི་སྒང་ལ་ལག་པ་འཆང་བྱས་དེ་བེད་སྤྱོད་གཏོང་ཐུབ་པ་ཡིན་ན། ཁོ་ག་དུས་ཡིན་ན་ནི་ཡོད་བསྡད་མཁན་ཅིག་ཡིན་དུས་ཙམ་ལ། ད་ང་ཚོ་མི་འདྲ་བ་ཅིག་ཡིན་ན་ཁོ་ང་ཚོ་གི་སློབ་གྲྭ་དེ་བྱས་ཏེ་དེ་འདྲ་བྱས་ཟེར། ཁོ་ཚོ་ང་འདི་འདྲ་ག་ཚོད་ཡིན་ན་ཞུ་བ་ཞིག་དེ་ང་ཚོ་འདི་འདྲ་དང་པོ་གཞས་བསླབ་གྲོགས་བྱས་སོང་། ཁོ་ཚོ་དགེ་རྒན་དེ་ཚོ། ཞུ་ག་རེ་ཟེར་ན། ད་ཁོ་ཚོ་མ་ལབ། ཁོ་ཚོ་མགྱོགས་པོ་འགྲོ་ཞུ་བ་རེད། ཁོ་ཚོ་ཞེས་དེ་ཙམ་ལ་འོ་མ་རེད་ལབ་དགོས་རེད་ལབ་ཟེར། ད་རྒྱུན་རིང་པོ་བསྡད་དགོས་ར། ཁོ་ཚོ་ང་ཚོ་གང་མི་ལེན་དུ་མགྱོགས་པོ་འགྲོ་ཞུ་བ་ཡིན་དུས་ཕན་ཞར་ཐོག་མ་དྲན་མི་འདུག་དེ་ནང་བཞིན་བྱས་ཏེ་ཤེས་པ་རགས་པ་ཚོ་ག་དུས་ཡིན་ན་ང་ཚོ་མཉམ་དུ་མེད་དུས་ང་ཚོ་ཞེ་པོ་ཕན་ཐོགས་མ་རེད། གཉུག་མ་སེམས་ལྷན་ཅིག་སྐྱེས་པའི་སེམས་ཟེར་ག་དུས་ཡིན་ན་སོ་སོ་ལ་ཡོད་པ་ཡིན་ན། ཁོ་བེད་སྤྱོད་བཏང་། ཁོ་ལས་ཀ་ཡག་པོ་ཅིག་བྱེད་རོགས་བྱེད་ན་ད་ཁོ་ཕན་ཐོགས་ཐོགས་རེད། ད་ག་དུས་ཡིན་ན་ཁོ་མཉམ་དུ་ཡོད་རེད་ར། རྒྱུ་མཚན་གཅིག་དེ་དེ། གཉིས་པ་དེར་ད་ཁོ་ཤུགས་ཞེ་པོ་ཅིག་ཡོད་ཟེར་དོ། གདོད་མའི་སེམས་ལ་ཡིན། གདོད་མའི་སེམས་ཟེར་ན་གཅིག་པ་རེད་ད། དེ་ཡིན་དུས་ཙམ་པ་ལ། ད་གཉུག་མ་གཉུག་སེམས་ཕྲ་མོ་ཟེར་དེ་མེད་པའི་གནས་སྐབས་ཅི་ཡང་མེད་ཟེར། དཔེར་ན་འཆི་གསུམ་ཕྲ་མོ་མངོན་དུ་གྱུར་བསྡད་པའི་ཁ་ཐུག་ལ་ཤེས་པ་ཆ་ཚང་འགག་འགྲོ་ཡིན་པ། རྣམ་ཤེས་ཐམས་ཅད་ལྡོག་ལ་ཡིན། འོ་དེ་དུས་ཙམ་པ་ལ་རྣམ་ཤེས་ཐམས་ཅད་ལྡོག་ཁོ་རང་བསྡད་དོ་རེད། གཉུག་སེམས་ཕྲ་མོ་བསྡད་དོ་རེད། རྣམ་ཤེས་རྣམ་ཤེས། རྣམ་ཤེས་རྣམ་ཤེས་དེ་ཡང་དེ་ལྟོས་བ་རེད། དེ་ནས་ཁོ་སྟོང་པ་ཉིད་སྐད་ཅིག་དེ་ཚོ་ཡོད་ར། ངེས་འབྱུང་བསམ་པ་དེ་ཚོ་འདྲ་བའི་སྐོར་ལ་བཤད་ཡོད་ར། ད་ལྟ་དེ་གཉུག་སེམས་ཕྲ་མོ་མངོན་དུ་གྱུར་འོང་དུས་ཙམ་པ་ལ་ག་རེ་བྱེད་ཡོད་ཟེར་ན། ཤེས་པ་རགས་པ་ཆ་ཚང་འགག་འགྲོ་ར། ཤེས་པ་ཕྲ་ཤོས་ཕྲ་ཤོས་དེ་མངོན་དུ་གྱུར་འདུག་ད་དེའི་ཤེས་པ་དེ་ཕྱིས་སུ་ང་ཚོ་ཐ་མལ་པའི་ཤེས་འགྲོ་དུས་དེ་བེད་སྤྱོད་གཏོང་ཐུབ་མ་རེད་ཟེར་དོ། ཐ་མལ་རྣམ་ཤེས་ལྡོག་ལ་ཡིན། དེ་མ་རེད། དེ་མ་ཐ་མལ་རྣམ་ཤེས་ཟེར་དུས་དེ་སྟོང་པ་ཉིད་ཀྱི་སྐོར་དེ་བྱས་ང་ཚོ་ནམ་རྒྱུན་མཐོང་བསྡད་ཀྱི་འདུག་དེ་གཞན་པ་འདི་ང་ཚོ་ད་ལྟའི་དེ། ད་ནི་སྔགས་འདི་ཁ་བ་ལ་གཏིང་ཟབ་པ་རེད་པ། སྔགས་འདི་ག་ལ་རྩིས་པ་རེད་ད། ནམ་ཞག་རྒྱུན་དུ་རེད། ང་ཚོ་བེད་སྤྱོད་བཏང་མི་འདུག་ང་ཚོ་གཉིད་ཁུག་བསྡད་པའི་ཁ་ཐུག་གཉིད་ཁུག་དུས་གཉུག་སེམས་ཕྲ་མོ་དེ་ཡོད་རེད་ལབ་དགོས། ཡིན་ན་ང་ཚོ་ཁེ་ཁུ་ཚོར་ཐུབ་མེད་ཡ། བེད་སྤྱོད་གཏོང་ཐུབ་མ་རེད་ཟེར་དོ། དེ་ཡིན་དུས་ཙམ་པ་ད་སྔགས་ཀྱི་ཐོག་ལ་དེ་ཤེས་པ་ཕྲ་མོ་དེ་བེད་སྤྱོད་གཏོང་ཡག་གི་དོན་དག་ལ་སྒོམ་དེ་ཕྲ་རུ་གཏོང་ན། དེ་བེད་སྤྱོད་གཏོང་ཐུབ་ཡིན་ན་ད་དེའི་གི་སྟོང་པ་ཉིད་རྟོགས་ན་ད་ཞེ་པོ་ཅིག་རྟོགས་ཐུབ་ཟེར་དོ། གཉུག་སེམས་ཕྲ་མོ་དེ་ནི་ད་ང་ཚོ་ད་ལྟ་དེ་འཆི་བ་ཆོས་སྐུའི་ལམ་དེ་བསྒོམས་ནས་འཆི་གསུམ་ཕྲ་མོ་མངོན་དུ་འགྲོ་བ་དེ་མངོན་དུ་གྱུར་པ་བྱས་ནས་དེའི་གི་སྟོང་པ་ཉིད་རྟོགས་ཏེ་ཚེ་དེ་ག་རང་སངས་རྒྱས་རེད་ལབ་པ་དེ། ཞེ་པོ་ཅིག་ནུས་པ་ཡོད་ཟེར་བ། ད་དེ་ནམ་རྒྱུན་ངས་དེ་འདྲའི་བསམ་བློ་བཏང་གི་ཡོད། ད་ང་ཚོ་ནམ་རྒྱུན་དངོས་པོ་ནང་ལ་ད་འཛམ་གླིང་ནང་ད་ལྟ་ཅིག་ཧ་གོ་ཐུབ་ཡག་གི་ནུས་པ་ཆེ་ཤོས་དེ་ག་རེ་ཟེར་ན་ནིའུ་ཀི་ལི་ཡར་བམ་རེད་བ། ནིའུ་ཀི་ལི་ཡར་བམ་དེ་ག་རེ་བྱ་རེད། རྡུལ་ཕྲན་གྱི་རྩིས་པ་རེད། ནིའུ་ཁི་ལི་ཡར་ནང་ལ་རྫས་དེ་བེད་སྤྱོད་བཏང་ནས་བཟོ་གི་འདུག་ཨེ་ཊམ་བམ་ཟེར་བ་ཡིན་ན་དངོས་གནས་བྱས་ན་དེ་ཡིན་ན་ཚུགས་པ་རེད། ད་དེ་ག་ཚོད་རེད། རྡུལ་ཕྲན་གྱི་དངོས་གནས་ཀྱི་བམ་ཡིན་ནའི་དེ་འདྲའི་ཤུགས་ཆེན་པོ་ཡོད་མ་རེད། རྡུལ་ཕྲན་དེ་དེ་ང་ཚོ་རྡུལ་ཕྲན་ལ་དེ་ཚུགས་པ་བྱས་ན་ནིའུ་ཁི་ལི་ཡར་བམ་ལ་ཨེ་ཊམ་བམ་ལ་དེ་ཚུགས་པ་སྔོན་མ་སྔོན་མ་གི་ཐ་སྙད་ལྟར་དུ་རྩ་ཚང་པོ་ཡོད་མ་རེད་ཟེར་འདུག་གོ། དེ་བྱེད་དུས་ཙམ་པ་ལ། རྡུལ་ཕྲན་ནང་ཆ་ཤས་ཆ་ཤས་དེ་ད་ད་ལྟ་ང་ཚོ་བྱེད་དེ་དེ་ནིའུ་ཁི་ལི་ཡར་བམ་དེ་ལ་ཡང་ཤུགས་ཆེ་ཤོས་ཡོད་རེད་ཟེར་གོ། ད་ལྟ་ཡོངས་གྲགས་ལ་ཡོད་དེ་ཡུ་རེ་ནིམ་ཟེར་དེ་བཟོ་བྱ་རྒྱུ་དེ་རེད་དོ། ཁོ་རྡུལ་ཕྲན་ནང་ཆེན་པོ་ཤོས་ར་རགས་པ་རགས་པ་རེད། ཧའི་ཌྲོ་ཇན་བམ། ད་ཤུགས་ཆེ་ཤོས་དེ་ཧའི་ཌྲོ་བམ་རེད་དོ། དེ་ཁ་ཐུག་ཡུ་རེ་ནིམ་བམ་དེ་ཆ་ཤས་དེ་ག་ཡིན་པ་གི་ཇི་ལྟར་ཁོ་ལ་པྲོ་ཊོན་གཅིག་མ་གཏོགས་མེད་པ། དེ་ཡིན་དུས་ད་ཞེ་པོ་ཤུགས་ཆེན་པོ་ཡོད་ཟེར། དེ་ཡིན་དུས་ཙམ་པ་ད་ངས་ད་ལྟ་ལབ་ཡ་དངོས་གནས་དེ་ག་ལ་ཟེར། རྡུལ་ཕྲན་ཕྲ་ཤོས་ཕྲ་ཤོས་དེ་ལ་ད་ངས་བེད་སྤྱོད་བཏང་ཡ་དེ་ནུས་པ་ཤུགས་ཞེ་པོ་ཅིག་འདུག་དེ་ནང་བཞིན་གྱི་སེམས་དེ་ལ་ཡང་ཕྲ་ཤོས་ཕྲ་ཤོས་དེ་ལ་དེ་རང་ནང་བཞིན་གྱི་ད་ཁོ་ནུས་པ་ཅིག་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ད། ཁོ་དེ་ཧ་གོ་བའི་དོན་དེ་བེད་སྤྱོད་གཏོང་ཐུབ་ན་ད་ང་ཚོ་ལ་ཁེ་བཟང་ཡོང་གི་རེད། དེ་སྒོམ་བརྒྱབ་ནས་སྔགས་ཀྱི་ཐོག་ལ་ད། ཤེས་པ་ཕྲ་མོ་མངོན་དུ་གྱུར་ཡག་གི་དོན་དག་ལ་ཐབས་ཤེས་མང་པོ་ཡོད་རེད། ད་ཁོ་ཐབས་ཀྱི་ཆ་ནས་སྔགས་ཀྱི་ཐུན་མོང་མ་ཡིན་པ། ཨ་ནི་དེ་ཡིན་དུས་ཙམ་པ་ལ་ང་ཚོ་ཚོ་གཙོ་བོ་བྱེད་དགོས་རེད། སྒོམ་རྒྱག་ཡག་གི་དམིགས་ཡུལ་དེ་ད་ང་ཚོ་སེམས་ཀྱི་ནུས་པ་བེད་སྤྱོད་ཡག་པོ་གཏོང་ཐུབ་ཡག་གི་དོན་དག་ལ་ད་ཅིག་སེམས་དེ་མཉེན་པོ་བཟོས་པ་ཅ་ལག་ལ་མཉེན་པོ་བཟོ་ཡག་གི་དོན་དག་ལ་སྒོམ་རྒྱག་ཡག་དེ་དེ་རེད། ཨ་ནི་ད་སྒོམ་དང་འབྲེལ་བའི་སྒོ་ནས་སྐད་ཆ་ཅིག་བཤད་ན་ག་རེ་ཟེར་ན་ང་ཚོ་སྒོམ་རྒྱག་དུས་ཙམ་པ་ལ་དང་པོ་སྒོམ་རྒྱག་མཁན་ཚོ་ལ་དུས་ཚོད་ཐུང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 ་མ་གཏོགས་ཡུན་རིང་པོ་རྒྱག་རྒྱུ་ཡོད་མ་རེད་ཟེར་གོ། ཡུན་ཐུང་ལ་གྲངས་མང་པོ་དགོས་རེད། ཡུན་ཐུང་ཐུང་བྱེད་དགོས་རྒྱུ་ཟེར་ན་དང་པོ་ཨག་ཚང་འདྲ་པོ་ཞིག་ཞེ་པོ་རྒྱག་དུས་ཙམ་པ་ལ་དུས་ཚོད་རིང་པོ་ལེན་ཐུབ་ཡང་ལེན་ཐུབ་པ་བཟོས་ཡོད་རེད། ཡིན་ནའི་དེ་ཁུངས་འཁྱོལ་མ་རེད། རྗེས་ལ་དཔེ་དེ་སྡུག་ཆགས་ཡང་དཔེ་དེ་སྒོམ་ཁྱོན་ནས་རྒྱག་མྱོང་མེད་ཀྱི་ཆགས་ཡ་དེ་འདྲ་ཆགས་པ་རེད། དང་པོ་ཁོ་ན་དུས་ཚོད་རིང་པོ་ལེན་བཞག་ན། ཨ་ནི་གྲངས་མང་པོ་ཞིག་དགོས་པའི་རྒྱུ་མཚན་ཁོ་སྦྱོང་བརྡར་བྱེད་དགོས་རེད། དང་པོ་ཡིན་དུས་སྐར་མ་གཅིག་གཅིག་དེ་འདྲ་ལས་སྒོམ་ཡང་བཞག་སྒོམ་དེ་འདྲ་བྱེད། ཨ་ནི་ཁོ་ཉི་མ་གཅིག་ལ་དཔེ་ཚར་མང་པོ་འདྲ་བ་བྱེད་བསྡད་ན། འདི་བྱེད། དེ་འདྲ་བྱེད་དེ་ནི་ཁོ་དེའི་མྱུར་དུ་མི་ཡོང་བའི་ཕན་བདེ་བོ་རེད། དེ་ནི་ཁོ་གྲངས་མང་པོ་ཞིག་དགོས་ཡ་སྒོམ་དགོས་ཡོད་པ་ཡིན་ད། ནང་ནས་ཡོང་དུས་གོམས་དགོས་པ་ཡིན་ད་གྲངས་མང་པོ་བྱེད། གནད་འགག་ཅིག་དེ་རེད། ད་སྒོམ་དེ་ང་ཚོ་ལས་དང་པོ་དེ་ཡིན་གཅིག་མིན་གཅིག་ཆེན་པོ་རེད་ཟེར་དོ། དེ་ནས་ད་སྒོམ་རྒྱག་དུས་ཙམ་པ་ལ་ད་གལ་ཆེ་ཤོས་ནང་གི་གལ་ཆེ་ཤོས་དེ་ག་རེ་དགོས་རེད་ཟེར་དུས་ཙམ་པ་ལ་ཞི་གནས་སྒོམ་མཁན་ཡིན་ན་ཞི་གནས་ཀྱི་ཚོགས་ཟེར་དེ་ཡིན་གཅིག་མིན་བསམ་བློ་གཏོང་དགོས། ཞི་གནས་ཀྱི་ཚོགས་ཟེར་དེ་ག་རེ། ཚོགས་ཟེར་དེ་སྐབས་འདི་རྒྱུ་ལ་གོ་དགོས། ཅི་ཟེར་ཏེ་བྱ་བ་ག་རེ་བྱེད་པ་ཡིན་ན་ཡང་བྱ་བ་དེ་ཡག་པོ་བྱུང་དགོས་ན་བྱ་བ་དེ་རྒྱུ་ལ་ཞུགས་དགོས་རེད། རྒྱུ་ལ་ལག་པ་མ་འཆང་ཅིག་ཅིག་བྱ་བ་དེ་ཅིག་བྱེད་ཀྱི་ཡིན་ལབ་དེ་ནི་དེ་ཁོ་ཡོང་མ་རེད། ནམ་རྒྱུན་ལབ་དོ། ཞི་གནས་ཀྱི་ཚོགས་མ་གྲུབ་པ་ཞིག་ཞི་གནས་ཀྱི་སྒོམ་དེ་ཁྱེར་ལོ་སྟོང་ཕྲག་མང་པོ་ཞི་གནས་སྒོམ་ནས་ཁྱེར་ཞི་གནས་འགྲུབ་གི་མ་རེད། ཞི་གནས་ཀྱི་ཚོགས་དེ་ཡག་པོ་བྱུང་བ་ཡིན་ན་ཨ་ནི་ཁྱེར་ཞི་གནས་འགྲུབ་པ་ལས་སླ་པོ་རེད་ཟེར་དོ། ངས་ནི་ཉེ་ཆར་རང་སེ་རའི་སྐུ་ཞབས་ཅིག་ད་ཁོ་རང་དཔེ་ཆ་དཔེ་མི་སྲིད་ཡག་པོ་རེད། ཡིན་ན་དཔེ་ཆ་ཚང་མ་བལྟ་ཡོང་ན་ཁོ་མགྱོགས་པོ་བྱ་བྲལ་འགྲོ་བྱས་སོང་། བྱ་བྲལ་འགྲོ་ཁོ་རང་སྒོམ་འགྲོ་བསྐྱར་དེ་ནས་ཞི་གནས་སྐོར་ལ་རྩད་གཅོད་མང་པོ་གཏོང་ཚང་མ་དེ་འདྲའི་འདྲ་སྐད་ཆ་དྲིས་མང་པོ་ཞིག་ཁོ་ཞུ་རྩད་གཅོད་བཏང་ཡོད་ཟེར་ཞུ་ཁོ་བ་ཕོ་རུ་རོ་སོང་། དེ་ཅི་སྟེ་ཁོ་རང་གི་སྐད་ཆ་ཞིག་དེ་ནི་དེ་ལ་འབྲུག་ནང་ན་སློབ་གྲྭའི་དགེ་རྒན་ཅིག་ཉི་མ་10་རེ་བདུན་རེ་ཅིག་ན་ཞི་གནས་འགྲུབ་བཞག་ཟེར་དོ་ཁོ། དེ་ནས་སྐྱོ་པོ་འགྲོ་གི་འདུག་ད་དེ་ག་རེ་བྱས་ནས་ཆགས་རེད་ཟེར་ནས་ཟེར་པ་ན། ད་ཁོ་གི་རྒྱུ་དེ་ཡག་པོ་ཡོད་ཡིན་ན། དེ་ག་རེ་བྱས་ཡོད་མ་ད། དེ་ཡིན་དུས་ཙམ་པ་དངོས་གནས་སྒོམ་རྒྱག་མཁན་ཅིག་ཡིན་ན། ད་དངོས་གནས་དྲང་གནས་ཞི་གནས་སྒྲུབ་དགོས་ཀྱི་འདུག་བསམ་དགོས་ན། ཞི་གནས་ཀྱི་ཚོགས་དེ་ག་རེ་རེད། དེ་དང་དུ་བྱས་ནས་དེ་ཚོ་ཡག་པོ་བསམ་བློ་བཏང་གྲུབ་ཟེར་ན་དེ་ཞི་གནས་སྒོམ་དགོས་ན་ད་ལས་སླ་པོ་ཞིག་རེད། དེ་མ་གཏོགས་ཙོག་ཙོག་བྱས་ག་ཚོད་མུ་ག་ཚོད་བསྡད་བསྡད་ན་སེམས་དེ་བརླག་གི་མ་རེད་ང་ཚོ། མི་གཞན་ཞི་གནས་ཀྱི་ཚོགས་དེ་ག་རེ་ཡིན་ན་ཡིན་གྱི། ཞི་གནས་ཚོགས་དེ་ལ་ཞི་གནས་ཀྱི་ཚོགས་དེ་དྲུག་ཡོད་རེད་བ། མཐུན་པའི་ཡུལ་ནི་དམིགས་པ་དང་། རང་གི་དམིགས་སུ་ཡིན་འདི་རེད་བ། དང་པོ་དེ་གནས་གཙོ་བོ་ཞིག་རེད། གནས་དབེན་པ། སོ་སོ་གི་ཕྱི་རོལ་གྱི་ད་མཐུན་རྐྱེན་ལ་འགྲོ་བ་ཞིག་རེད། དེ་བཞིན་ནི་ད་ཞི་གནས་ཚོགས་ནང་ལ་གལ་ཆེ་ཤོས་དེ་ག་རེད། གཙོ་བོ་རེད། ད་ང་ཚོ་འདོད་པ་ཆུང་ཞིང་ཆོག་འདོད་ཆུང་ཆོག་ཤེས་ཟེར་གྱི་བ། འདོད་ཆུང་ཆོག་ཤེས་དེ་གལ་ཆེན་པོ་ཞིག་རེད། དེ་ནི་ཨ་ནི་ཉོན་མོངས་ལ་ཉེས་པ་ལྟ་ཡ། ཨ་ནི་དེ་ནས་བྱ་བ་འདྲ་མི་འདྲ་མང་པོ་བྱེད་ཡ་ཡོད་རོ། འོ་དེ་ཚོ་ཕར་སྤངས་ནས། བྱ་བྱེད་མང་པོ་ཕར་སྤང་ཡ་ཡོད་རོ། འོ་དེ་གལ་ཆེན་པོ་ཞིག་རེད་ལ། དེ་ཡིན་དུས་ཙམ་པ་ལ་རྗེས་ལ་ང་ཚོ་གོ་ཆུ་ནི་དེ་རིང་ཀུན་དེ་ཡིན་དུས་ཙམ་པ་ལ་ཞི་གནས་དངོས་གནས་དྲང་པོ་ཡོང་མཁན་ཅིག་བྱས་ནས་ཞི་གནས་ཀྱི་ཚོགས་དེ་ཡིན་གཅིག་མིན་གཅིག་དོ་སྣང་བྱེད། ཞི་གནས་ཀྱི་ཚོགས་དེ་འགྲུབ་སོང་ན་དེ་ནས་གཅིག་པ་ཡོད་ར། སེམས་གནས་པའི་ཐབས་དགུ་ཟེར་ནས་ཞི་གནས་དངོས་གནས་ག་རེ་སྒྲུབ་དགོས་རེད་ཟེར་དུས་དེ་སེམས་གནས་པའི་ཐབས་དགུ་ལ་བརྟེན་ནས་སྒྲུབ་དགོས་རེད། ཐབས་ལ་ནི་ཚོགས་དེ་སྐོར་ནས་བྱ་ཚུལ་གཅིག་གསུངས། ཨ་ལས་འོང་ཚོགས་ཞི་གནས་ཚོགས་དང་པོ་དེ་འདུག་པ་རེད་རེད། ད་མཐུན་པའི་ཡུལ་ན་གནས་པ། མཐུན་པའི་ཡུལ་ན་གནས་པ་ཟེར་དུས་སྒོམ་རྒྱག་ས་ཆ་ཞིག་ཡོད་རོ། དེ་སོ་སོ་དང་རན་པོ་ཞིག་དགོས་པ་རེད། ག་རེ་སྐོར་ཟེར་ན། ད་དཔེར་ན་ནམ་རྒྱུན་བཤད་དུས་ཙམ་པ་ལ་ས་ཆ་དེ་ལ་ཁྱེད་རང་བསྡད་པ་ཡིན་ན། ཕྱི་ལོགས་ཀྱི་འཇིགས་པ་ལ་སོགས་པ་གཅན་གཟན་དང་མི་དེ་འདྲ་ད་གཅན་གཟན་སྟག་གཟིག་ལ་སོགས་པ་དེ་འདྲ་དང་དུག་སྦྲུལ་ལ་སོགས་པ་དེ་འདྲ་གི་ཉེན་ཁ་ཡོད་ས་ཡིན་ན་སྒོམ་རྒྱག་དུས་དེ་བདེ་བོ་ཡོད་མ་རེད། ད་དཔེར་ན་དུག་སྦྲུལ་ཡོད་ས་ཡིན་ན་སྒོམ་རྒྱག་དུས་དེ་དུག་སྦྲུལ་ལས་མང་བ་སེམས་ནང་ཞེད་སྣང་སླེབས་ཀྱི་རེད། སེམས་ནང་ཡོང་གི་རེད། ད་གཅན་གཟན་འདྲ་བོ་དེ་སྟག་གཟིག་དེ་འདྲ་ཡོད་ས་འདྲ་བོ་ཡིན་ན་ཁོ་དཔེ་དེ་ལྷུང་ལྷུང་ཡོང་གི་མ་རེད། དེ་ཡིན་ཙང་དེ་འདྲ་གི་འཇིགས་པ་ཅན་ཡང་རྐུན་མ་ཇག་པ་ལ་སོགས་པ་དེ་འདྲ་དང་དཔེ་དེ་མི་སྡུག་ཅག་དེ་འདྲ་ཡོད་པའི་འདྲ་བོ་དང་ཡང་དེ་མ་ཡིན་ན་ཡང་ལྷ་འདྲེ་ལ་སོགས་པ་དེ་འདྲ་གནོད་པ་ཡོད་ཟེར་ཏེ་ས་བཙན་པོ་ཟེར་གི་འདུག་འོ་དེ་འདྲས་མ་ཡིན་གྱི། ཨ་ནི་དེ་འདྲས་ཀྱི་ཆ་ནས་མེད་པ་ཅིག་ཨ་ནི་ཁྱད་ཆོས་གཅིག་དེ་ག་རེ་སྐོར་ཟེར་ན། ས་ཆ་ཁོ་རང་གི་རྐྱེན་བྱས་ནས་གཟུགས་པོ་ལ་ན་ཚ་མི་བཟོ་མཁན། ས་ཆ་དེ་བརླན་གཤེར་ཆེ་དྲགས་པ་འདྲ་བོ་དང་ས་ཆ་དེ་གཅིག་གི་ཉི་མ་མ་ཕོག་པ་ཟེར་འདྲ་བོ་འདྲ་བོ་དང་ཁ་རླུང་རྒྱག་པོ་མི་རྒྱུག་ཟེར་འདྲ་བོ་འདྲ་བོ་དང་དེ་འདྲས་ཀྱི་ཆ་ནས་ས་ཆ་དེ་ཁོ་རང་གི་ཆ་ནས་ལུས་ལ་མི་གནོད་པ་ཙམ་དུ་མ་ཟད་ས་ཆ་དེ་ལ་བརྟེན་ནས་སོ་སོ་ལ་ཅིག་གཟུགས་པོ་ལ་དང་སེམས་ཁམས་གཉིས་ཀ་ལ་ཅིག་ཕན་ཐོགས་ངེས་རེད། མཐུན་པའི་ཆོས་པའི་ཡུལ་གནས་ཟེར་གཅིག་དེ་བྱས། གཉིས་པ་དེ་ག་རེ་རེད་ཟེར་ན་ཟེར་དུས་ལ། ཟས་གོས་ལ་སོགས་པ་གཉིད་སླ་བ་ཟེར་དོ། སྒོམ་རྒྱག་མཁན་ལ་མཚམས་པ་ཡིན་ན་ལྟོ་དགོས་རོ། དུག་ལོག་དགོས་རོ། ད་དཔེ་ཡིན་ལུང་པ་དེ་ནས་ཁ་ལག་དེ་བཙལ་ཡོད་དེ་དཀའ་ལས་ཁག་པོ་ཡིན་ན་ཡང་བསྡད་ཐུབ་མ་ར་འགྲོ་དགོས་ཤིག་རོ། ཁ་ལག་དོན་དག་ལ་དཀའ་ལས་མང་པོ་རྒྱག་དགོས་ཤིག་རོ། དེ་བྱེད་དུས་དེ་ནས་དེ་འདྲས་མི་དགོས་གི། ཨ་ནི་ཅིག་ག་ཚོད་རེད། ཟས་གོས་ལ་སོགས་པ་གཉིད་ག་རེ་ཡིན་ན་ཚོད་གཉིད་བདེ་པོ་ཡོད་ས་ཅིག་དེ་འདྲ་ཅིག་དགོས་རེད། དེ་ནས། འདོད་པ་ལ་སོགས་རྣམ་རྟོག་ཡོངས་སུ་སྤང་བ་ཟེར་རེད། དེ་ཙམ་པ་ལ་ད་ང་ཚོ་དེ་འདོད་ཆགས་ཞེ་སྡང་གཏི་མུག་ཟེར་དེ་ཚོ་གི་ཉོན་མོངས་པ་དེ་ཚོ་ཉེས་དམིགས་ཤེས་དགོས། ད་ཁོ་ཚོ་ལ་ཁོ་ཚོ་ང་ཚོ་སྐབས་དེ་བྱ་ཡ་ཁོ་ཚོ་རེད་བ། ད་ཁོ་ཚོ་ལ་ཉོན་མོངས་དེ་ཚོ་སྐྱོན་དུ་བསྟན་ནས་ཁོང་ཁྲོ་ཟེར་ཡ་དེ་ཉེས་པ་ག་འདྲ་ཡོད་མེད། ཁོང་ཁྲོ་གནོད་པ་ག་ཚོད་ཡོད། སོ་སོ་ལ་གནོད་པ་ག་ཚོད་སྐྱེལ། མི་གཞན་པ་ལ་གནོད་པ་ག་ཚོད་སྐྱེལ་གྱི་ཡོད་མེད། ཚེ་འདི་ལ་ག་ཚོད་གནོད་ཀྱི་ཡོད་མེད། ཕྱི་མ་ལ་ག་འདྲ་གནོད་ཀྱི་ཡོད་མེད། དེ་འདྲའི་གི་ཐོག་ནས་ཉོན་མོངས་ཀྱི་ཉེས་དམིགས་དེ་ཚོ་ཡག་པོ་སེམས་བལྟས་ནས་དེ་ཚོ་ཕར་སྤང་དགོས་རེད། ཨ་ནི་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་འདོད་པ་ཆུང་བ་དང་ཆོག་ཤེས་པ་ཟེར་རེད། འདོད་པ་ཆུང་བ་ཟེར་དུས་ཙམ་པ་ལ་ག་རེ་ཟེར་དུས་ཙམ་པ་ལ་ག་རེ་ཡིན་ན་མང་པོ་ཞིག་དགོས་བསྡད་ཡ་ཅིག་འདུག་དེ་འདྲས་མ་ཡིན་པ། སྟབས་བདེ་པོ་ཅིག་ཐོག་ནས། ཅིག་མང་པོ་དང་བཟང་པོ་དང་དེ་འདྲའི་བསམ་བློ་མ་བཏང་བ་ཞིག་ཨ་ནི་ཆོག་ཤེས་པ་ཟེར་དུས་ཙམ་པ་སོ་སོ་ལ་གང་ཡོད་པ་དེ་ལས་མ་གཏོགས་ཅིག་ད་ལྟ་གང་ཡོད་པ་དེ་གིས་ད་ང་འདི་ག་ར་འགྲིག་འདུག་དེ་ལས་གཞན་པ་མི་དགོས། ཨ་ནི་སྐྱོ་པོ་འདྲ་བ་ཅིག་ཕུན་སུམ་ཚོགས་པ་ཞེ་དྲག་མེད་ན་ཞེ་པོ་ཞེ་པོ་དགོས་ཡ་མི་འདུག་ཟེར་ད། ཆོག་ཤེས་པ་ལབ་ར། ད་ག་ར་འགྲིག་འདུག་ཟེར་ད། ཉུང་ཉུང་དང་སྐྱོ་པོ་འདྲ་བ་དེ་འདྲའི་ཡིན་པ་ཡིན་ན། བཟང་པོ་དང་མང་པོ་ལ་མ་དགའ་བ་ཟེར་དགོས་ར་ད། དེ་ནི་དམན་པ་དང་ཉུང་ངུ་གི་ཆོག་དེ་ནི། ཆོག་ཤེས་པ་ཟེར་དུས་ཚིམ་རེད་རོ། འདོད་པ་ཚིམ་པ་རོ་ཅི་རེད། འདོད་པ་ཆེན་པོ་མ་བྱེད་ཟེར་ད་ར། ད་འདོད་པ་ཆེན་པོ་མ་བྱེད། འདོད་ཆུང་ཆོག་ཤེས་ཟེར་དོ། འདོད་པ་ཆུང་ཆུང་ཤེས། ཆོག་ཤེས་པ་ཤེས་ཟེར། འདོད་པ་ཆུང་ཟེར་ནས་འདོད་པ་ཆེན་པོ་མ་བྱེད་ཟེར་གོ་ར། འདོད་པ་ཆེན་པོ་ཟེར་དུས་ག་རེ། མང་པོ་དང་བཟང་པོ། ཆོག་ཤེས་པ་ཟེར་དུས་གང་ཡོད་པ་དེ་འགྲིག་པ་ཟེར་ད། ཆོག་ཤེས་པ་ཟེར་དོན་དག་ག་རེ། སོ་སོ་ལ་གང་ཡོད་པ་དེ་ད་ག་རང་འགྲིག་པ་ཤེས་ཟེར་ད། དེའི་ཕྱིར་དེ་ད་དེ་འདྲས་ཅིག་མ་བྱུང་ཞིག་ཡིན་ན་ནི་ཁྱེད་རང་སེམས་པ་དེ་ག་རང་འགྲོ་གི་རེད། བཟང་པོ་དང་མང་པོ་དེ་དང་ཐོག་ལ་ཨ་ནི་སྐྱོ་འགྲོ་བ་དེ་སྐྱོ་འགྲོ་དུས་ཙམ་པ་ཁྱེད་སྒོམ་རྒྱག་དུས་ཙམ་པ་ལ་སྒོམ་རྒྱག་ཡ་དེ་ཡག་པོ་ཡོང་གི་མ་རེད། འདོད་ཆུང་ཆོག་ཤེས་ཤིག་ད་དེ་ནི་ཐུབ་པ་རེད། བྱ་བ་མང་པོ་ཡོངས་སུ་སྤོང་བ་ཟེར་རེད་ད། བྱ་བ་མང་པོ་ཡོངས་སུ་སྤོང་བ་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་ཟེར་ན་ད། ཅིག་ཚོང་རྒྱག་ཡ་རེད། ཨ་ནི་ཅིག་རི་མོ་བྲིས་བསྡད་ཡ་འདྲ་བོ་ད། ཅིག་རྩིས་སྦྱོང་བསྡད་ཡ་ཟེར་ན་འདྲ་བོ་ད། སྐད་རིགས་འདྲ་མི་འདྲ་སྦྱངས་བསྡད་འདུག་ར། ད་དེ་ཚོ་གང་ག་མང་པོ་ཅིག་བཙུགས་པའི་འདུག་བ། ཁོ་རྣམ་གཡེང་ཟེར་ནི་རེད་བ། ད་ཕལ་ཆེར་ནམ་རྒྱུན་ཐུབ་པའི་ལག་ཏུ་དེ་ནས་ཕྱི་རོལ་པའི་ལྟ་གྲུབ་དེ་ནས་འདྲ་བོ་སྦྱངས་འདྲ་བ་ཡིན་ན་དེ་ཚོ་ད་ཁོ་ར་རྣམ་གཡེང་འདྲ་བ་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་སྒོམ་བརྒྱབ་པ་ཡིན་ན་སྒྲིམ་ས་གཅིག་ལ་ར་སྒྲིམ་དགོས་རེད་མ་གཏོགས་དེ་ལས་གཞན་པའི་ལས་ཀ་མང་པོ་བྱེད་བསྡད་པ་ཡིན་ན་དྲན་རྒྱུ་གཉེན་སྐྱོང་ཟེར་དོ་ནམ་རྒྱུན་ལབ་དུས། འོ་དེ་འདྲའི་གི་དོན་དག་ལ་བསམ་བློ་བཏང་བསྡད་ན་ཡོང་གི་མ་རེད། དེ་ཡིན་དུས་ཙམ་པ་ལ་ད་གྲྭ་པ་བྱས་ནས་ཁེ་བཟང་ཅིག་དེ་ཡོད་རེད། ཕོ་ཀུ་སི་གཅིག་བྱེད་ལ་འོ་ར་འདི་རོ་ལ། སོ་སོ་ཕོ་ཀུ་སི་གཅིག་རང་བྱེད་ལ་འོ་ར། འོ་དེ་སེམས་རྩེ་གཅིག་ད་རང་ལ། ལས་ཀ་མང་པོ་བྱེད་བྱ་བྱེད་མང་པོ་མ་བྱེད་ཟེར་བ་རེད། བྱ་བྱེད་མང་པོ་སྤང་། འོ་བྱ་བྱེད་མང་པོ་སྤང་དགོས་རེད། Jack of all master in none ལབ་ཀྱི་འདུག་ཡ་ཡ་བྱ་བྱེད་མང་པོ་སྤང་། སྟབས་བདེ་བ་ཡིན་ཟེར་ང་མང་པོ་དགོས་མེད་ཟེར། ལོ་ལོ། ཅིག་ཡ་ཡ་བྱེད་ཆོག་མེད་མེད་ལས་མེད་བྱེད་དོ་བྱེད་ཀྱི་མེད། ཚོང་རྒྱག་ཡ་ད་ཅིག་ག་རེ་ཡིན་ན་མང་པོ་ཞིག་སྤངས་བཞག་ར། དེ་འདི་ནས་སྤྲོ་བ་སྤྲོ་བ་ཟེར་དོ་ནམ་རྒྱུན། དགེ་སྒྲུབ་མ་བྱེད་དགེ་སྒྲུབ་མ་བྱེད་ཟེར་ད་དེ་འདི་ཡིན་དུས་ཁུ་བསྡུས་པོ་བྱས་ནས། གང་བྱུང་མང་བྱུང་མ་བྱེད། འོ་དེ་རེད་ད། དེ་ནས་ག་རེ་ཟེར་དགོས་རེད། སྒོམ་རྒྱག་ཡ་གི་རིམ་པ་སློབ་སྦྱོང་བྱེད་ཡ་ཡོད་ར། དེ་ཚོ་དགོས་རེད། ད་དེ་ཡིན་དུས་ཙམ་པ་ད་གིན་སྐད་ཆ་ཆུང་དུ་ཕྱིན་ནས་སེམས་གནས་པའི་ཐབས་དགུ་དང་ཡིད་བྱེད་བཞི་དང་སྟོབས་དྲུག་དང་ཨ་ནི་ཉེས་པ་ལྔ་དང་དེ་སྤོང་བའི་འདུ་བྱེད་བརྒྱད་ཟེར་ནས་དེ་རིགས་མང་པོ་ཡོད། ད་དེ་ཚོ་ཡི་སློབ་སྦྱོང་བྱས་ནས་སེམས་གནས་པའི་ཐབས་དགུ་དེ་ག་རེ་རེད་འདུག་ཡིད་བྱེད་བཞི་དེ་ག་རེ་རེད་འདུག་སྟོབས་དྲུག་དེ་ག་རེ་རེད་འདུག་ཉེས་པ་ལྔ་དེ་ག་རེ་རེད་འདུག་སྤོང་བའི་གཉེན་པོ་འདུ་བྱེད་བརྒྱད་དེ་ག་རེ་རེད་འདུག་དེ་ཚོ་ཆ་ཚང་སློབ་སྦྱོང་བྱེད་ཐུབ་ན་ཨ་ནི་ཁྱེད་སྒོམ་རྒྱག་འགྲོ་ནས་དེ་ནི་འགྲིག་གོ་ད། ད་དེའི་ནང་ལ་ཡང་བསྐྱར་གལ་ཆེན་པོ་ཞིག་ག་རེ་ཟེར་ལས་དང་པོ་བ་སྒོམ་རྒྱག་རེད་དེ་སོ་སོ་གཅིག་པོ་རི་བོ་འཛུལ་བསྡད་དེ་ནི་ཡག་པོ་ཡོང་མ་རེད་ཟེར། དངོས་གནས་ཆུང་ཆུང་བྱུང་ན་སྒོམ་བརྒྱབ་ནས་ཉམས་མྱོང་ཡོང་མཁན་ཅིག་མཉམ་དུ་ཡོད་པ་ཡིན་ན་ད་སོ་སོ་སྒོམ་རྒྱག་དུས་དེ་ནས་ད། སྒོམ་རྒྱག་ཡ་ཟེར་དེ་ཞེ་ན་ཚ་བོ་རེད། ད་ང་ཚོ་སེམས་པ་དེ་ལག་པ་འཆང་དགོས་དངོས་སུ། དེ་གཅིག་ནོར་རེད་དེ་ས་རེད། དེང་སང་བོད་པ་དེ་ང་ཤེས་རེད་མཐོང་མ་སོང་རེད། ཕྱི་རྒྱལ་མགོ་སེར་རེད་དེ་འདྲ་མང་པོ་འདུག་ཐང་ཐང་མེད་ཆགས་རེད་འདུག་ད་གང་ཡིན་ཟེར་ན་ཁོ་ཚོ་གིས་གང་བྱུང་མང་བྱུང་འགྲོ་མི་དགའ་ས་ག་ས་ལ་གང་བྱུང་མང་བྱུང་ཉན། ཨ་ནི་གཅིག་ཤེས་མཁན་དེ་ཚོ་གིས་ད་ཁོ་འདྲ་མི་འདྲ་ཤེས་ཟེར་གི་རེད་བ། དེ་ཤེས་དུས་ཨ་ནི་འདྲ་མི་འདྲ་ཤེས། ཨ་ནི་འཁྲུག་དེ་དེ་ག་ན་གནོད་པ་ཆགས་ཏེ་མང་པོ་འདུག་དེ་ཡིན་དུས་ཙམ་པ་སྒོམ་རྒྱག་སྟངས་མ་ཤེས་པའི་ཉེན་ཁ་ཚ་བོ་རེད། དེ་ཡིན་དུས་ཙམ་པ་ད་འདི་ཁ་སང་ཞི་གནས་སྒོམ་ཡ་དང་འབྲེལ་བ་ཡོད་པའི་སློབ་སྦྱོང་དེ་ཚོ་ཡག་པོ་བྱེད། ཨ་ནི་ཉམས་མྱོང་ཡོང་གི་བླ་མ་ཅིག་མཉམ་དུ་ཡོད་ན་ད་སོ་སོ་སྒོམ་རྒྱབ་དུས་ཙམ་པ་དེ་རིང་བླ་མས་ཀྱིས་འདི་རེད་འདི་རེད་སྒོམ་རྒྱག་ཨ་ལབ་སོང་ནས་འདི་བྱེད་དེ་ནས་ཨ་ནི་སང་ཉིན་སོ་སོ་ལ་དམིགས་བསལ་གྱི་འགྱུར་བ་ག་འདུག་མཚམས་མཚམས་ཁ་ཤས་འདི་འདྲ་ཡག་པོ་རེད། སོ་སོ་ཙམ་ཡག་པོ་ཞིག་ཆགས་འདུག་བསམ་ནས་ནོར་འཁྲུལ་ཤར་ནས་འདུག་རེད། དེ་ང་གི་འཛིན་གྲྭ་གཅིག་པ་ཅིག་ཁོ་རྡ་རམ་ས་ལ་སྒོམ་རྒྱབ་བསྡད་རེད། ཁོ་དེ་འདྲ་ཆགས་རང་ཉིད་སྒོམ་རྒྱབ་བསྡད་རེད། ད་ཁོ་ད་དུང་ངས་ཁྱེད་ནས་དཀའ་ལས་ཁྱེད་ནས་ག་ཡང་མི་འདུག་གཉིད་ཁྱོན་ནས་མི་འདུག་ཟེར་ད། ད་ཁོ་ཡག་པོ་ཞེ་པོ་ཡིན་ས་དྲན། ད་གཉིད་ཉལ་གི་མི་འདུག་ནམ་ཉིན་མཚན་མེད་པར་ད་ཁོ་དཀའ་ལས་རྒྱག་བཞིན་འདུག་ཐེངས་གཅིག་ཁར་ཁོ་ཁྱིམ་སོ་མེད་ཀྱི་ཤ་ནས་གཟུགས་པོ་ལ། དེ་ནི་དཔེ་རླུང་ཞུ་བ་ད་དེ་ཚོ་ཁོ་པའི་བསམ་བློ་ཧང་བཏང་ཡ་ཡོད་མ་རེད། བསམ་བློ་གཏོང་ན་ཁོ་འཕྲོ་འགྲོ་གི། སྒོམ་ཞེ་དྲག་རྒྱག་སྒོམ་རྒྱག་དེ་འདྲ་བྱས་ཏེ་ཕར་ཕྱིན་འདོན་པ་གཏོང་དུས་བླུག་འདུག་ཟེར་རོ། དེ་འདྲ་ཆགས་འགྲོ་ཡོད་དོ། དེ་ཡིན་དུས་ཙམ་པ་ལ་ཁོ་སོ་སོ་ལ་ཚོར་བ་འདི་འདྲ་ཅིག་བྱུང་འདུག་བསམ་དུས་ད་ཉམས་མྱོང་ཡོང་གི་ཅིག་ན་ཨོ་ཁྱེད་རང་དེ་ཆགས་ན་ཨོ་དེ་ཡག་པ་མ་རེད་ད་དེ་སོ་ཞེས་དེ་འདི་ག་རེ་ཟེར་རེད། ཚིག་ཅིག་གེགས་སེལ་བོགས་འདོན་ཟེར་རེད། གེགས་སེལ་བོགས་འདོན་ཟེར། གེགས་སེལ་ཟེར་དུས་ནི་སྒོམ་རྒྱབ་པའི་ཁ་ཐུག་ལ་བར་ཆད་འདྲ་བོ་དེ་འདྲའི་ད་ཤོར་རོ་དེ། ཨོ་ད་ཁྱོད་དེ་བྱས་ནས་དེ་བར་ཆད་རེད། དེ་ཁྱོད་འགྲིག་ཡོད་མ་རེད། འདི་འདྲ་བྱེད་དགོས་རེད་ཟེར་ཟེར། མཚམས་མཚམས་ནི་བོགས་འདོན་ཟེར་དུས་ཁོ་ཡ་ནུས་པ་སྤར་ཡག་འདྲ་བོ་ཞིག་ར། ཨོ་ད་དེ་ཁྱེད་རེ་ཁྱེད་རེ་དེ་འདྲ་དེ་བོགས་འདོན་བོགས་འདོན། ད་ནི་བོགས་བོགས་ཨའོ་ད་ནི་འདོན་འདོན་གྱི་དེ་བོགས་འདོན་ཟེར་དུས་ཡ་ནུས་པ་སྤར་ཡག་འདྲ་བོ་ཞིག་གེགས་སེལ་བོགས་འདོན་བྱེད་མཁན་བླ་མ་ཉམས་མྱོང་ཡོད་མཁན་དང་ཆོས་གྲོགས་དང་ནི་བོར་ཟེར། ད་ཆོས་གྲོགས་འགྲོ་བ་དེ་ཚོ་ལ་ཡིན་ན་ཁོ་སོ་སོ་ལྟ་བ་མཐུན་པ་ཡིན་པ་གང་ཞིག་ལ་ཡང་དཔེ་འཆམ་པོ་འཆམ་པོ་མཉམ་དུ་འགྲོ་རྒྱུ་ཡོད་མ་རེད་ཟེར། དེ་འཆམ་པའི་ཁྱེད་ནི་མཉམ་དུ་རུལ་འགྲོ་གི་རེད་ཟེར། ནང་ཚ་ཆགས་ཏེ་ཆགས་ནས་ཏིས་གཟབ་གཟབ་བྱེད་དགོས་ཟེར་རེད། ཁོ་ལ་ཕར་སྤྱིར་བཏང་གི་ལྟ་སྤྱོད་སྒོམ་རྒྱག་མཁན་གཅིག་པ་ཡིན་པ་སོ་སོ་དང་ལྟ་བ་མཐུན་ལྡན་པ་ཡིན་པ་གང་ཞིག་ལ་ཡང་དཔེ་དེ་གང་100%་རང་མིན་པའི་ཏིས་ཁོ་ལ་འཚེར་སྣང་འགྲོ་བ་དང་ཅིག་དང་ཅིག་ཏིས་ཞིག་ནས་དེང་སང་འགྲོ་མ་ནས་ཨམ་ཅོག་ལ་ཏིས་ཚིག་དགོས་ཟེར། དེ་འདྲའི་བྱས་ནས་ཁོ་རིག་གི་མ་སོང་མཉམ་དུ་དེ་མ་ཟད་ནང་པ་ནང་རྐྱང་ཡིན་ནས་དེ་ནས་བེད་ཁོ་རེ་ནས་གཉིས་ཀ་བེད་རེ་རིག་འགྲོ་ཡ་ཉེན་ཁ་ཡོད་རེད། དེ་ཡིན་དུས་ཙམ་པ་ཆོས་གྲོགས་ གཉིས་གསུམ་བཞི། དེ་འདྲས་ཅིག་ཨ་ནི་བྱས་ནས་དེ་འདྲས་བྱས་པ་ཡིན་ན་ཤིང་བ་ད་དེ་གང་གང་ཚོ་སོ་སོ་ཉམས་མྱོང་བྱུང་ན་དེ་འདྲས་རྗེ་བཙུན་མི་ལ་རས་པ་ནང་བཞིན་སོ་སོ་སྐྱེ་བ་དེ་འགྲོ་བཞིན་ད་ཡག་ཤོས་རེད་བ། འོ་དེ་བྱེད་དུས་ཙམ་པ་ལ་གཟབ་གཟབ་བྱེད་དགོས་ཡ་དེ་དེ་འདྲས་མང་པོ་ཡོད་རེད་ཟེར་འདུག་དེ་ཡིན་དུས་ཙམ་པ་ལ་སྒོམ་རྒྱག་དགོས་དེ་ལམ་སང་དུ་ཙོག་ཙོག་ར་ཞིག་ཞེ་པོ་ཅིག་རིག་པ་འདོན་བཏང་ཡིན་ན་དེ་ནི་ཐུག་ཡ་ཉེན་ཁ་དང་ཡང་མིན་ན་བྱིང་བ་ཤུགས་ཆེན་པོ་ཤར་ཡིན་ན་དེ་རིག་པ་ཉམས་ནས་ལྐུགས་པ་ནང་ཤར་ནས། རིག་པ་རྟུལ་པོ་ཤར་འགྲོ་ཡ་དཔེ་ཉེན་ཁ་ཆེན་པོ་རེད་ཟེར་བ། ང་ལ་དེ་དཀའ་ངལ་དེ་འཕྲད་རེད། དེ་ནི་ཁོ་ང་རང་ངོ་རེ་བྱུང་ཤག་འདི་བཤད། ང་ད་གྲྭ་པ་བྱས་ནས་དགོན་པ་གསར་སླེབས་འགྲོ་ཚོད་དུས་ཙམ་པ་ལ། ཞིབ་ཞིབ་འགོ་ཚུགས་མ་དགོང་དག་ཉལ་དུས་ཙམ་པ་ལ་སྐེ་རགས་མ་ཡིག་ཆེན་འདི་རིགས་ཙོག་ཙོག་ཞིག་ཉལ་བསྡད་ཡོད། དེ་ཉིད་དེ་ནི་ཉལ་བསྡད་དེ་ཉལ་བསྡད་དུས་ཙམ་པ་ལ་ད། སྒོམ་དངོས་གནས་དེ་ཞིབ་པ་བྱས་ཡོང་མི་འདུག་དེ་ནི་གཉིད་ཀྲབ་ཀྲབ་ཤར་བ་གོ་དེ་སི། གཉིད་ཀྲབ་ཀྲབ་ཤར་ནས་ད་གར་གར་ཤར་ནས་རྨི་ལམ་དེ་ཏི་སི་ག་ཚོད་རེད། ང་ཚོ་བེད་སྤྱོད་བཏང་ནས་ཏི་སི་ཁ་གོམ་པ་འདྲ་ཁ་ཤས་ཤིག་སྤོ་ཡོད་ཟེར་ད། ཡིན་ན་ཡང་གར་ཆགས་ཟེར་ཟིན་ད་གཉིད་དེ་ད་སྒོམ་ཉིན་མོ་པར་དེ་ནས་རིག་པ་སྐྱོར་འགྲོ་སོང་། བརྒྱ་ཆ་100་ཙམ་འགྲོ་སོང་སྟེ། དེ་བྱེད་དུས་ཙམ་པ་རེད། བྱིང་བ་སླེབས་སོང་ཡང་ན་སོ་སོ་གི་རིག་པ་ནུབ་པར་ཟེར་གོ། ཨ་ནི་སྒོམ་གྱི་བར་ཆད་ཤོར་ནས་སོ་སོ་གི་སྒོམ་གྱི་ཉིན་དངོས་གནས་ཡིན་དྲན། དུས་ཚོད་མང་པོ་ཞིག་སྒོམ་རྒྱབ་བསྡད་དེ་ན་སེམས་ལ་ནུས་པ་སླེབས་ཡ་མེད་རྒྱུ་ཆགས་ཡ་ཉེན་ཁ་ཆགས་ཡ་དུས་ཙམ་པ། སྒོམ་རྒྱབ་དུས་ཙམ་པ་ལ་ཞི་གནས་སྒོམ་ཡ་དུས་ཚོད་གཟབ་གཟབ་ཞེ་པོ་བྱེད་དགོས། ད་ཉེན་ཁ་ཁྱོན་ནས་མེད་ཡོད་དུས་བྱང་ཆུབ་སེམས་སྒོམ་ཡ་དེ་ངེས་འབྱུང་རེད། རྒྱལ་བ་རིན་པོ་ཆེས་གསུངས་འདུག་བ། དེ་ཚོ་དངོས་གནས་དྲང་གནས་བརྒྱ་ཆ་100་ཐམ་པ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་ཁོ་ཞི་གནས་སྒོམ་ཟེར་དེ་དངོས་གནས་གལ་ཆེན་པོ་རེད། དཔེ་དེ་མེད་ནས་མེད་ཐབས་མེད་རྒྱུ་ཅིག་རེད། དེ་ནས་ཡིན་ན་ཡང་སྒོམ་སྟངས་མ་ཤེས་ན་ཉེན་ཁ་ཆེན་པོ། ཡིན་དུས་ཙམ་པ་དེ་ཚོ་ཁོ་ཡང་མ་འོངས་པར་མི་ཚེའི་ནང་སོ་སོ་སྒོམ་དངོས་གནས་རྒྱག་དགོས་བསམ་ན་སློབ་སྦྱོང་དེ་ཚོ་ཡག་པོ་བྱེད། ཞི་གནས་སྐོར་གྱི་ད་ལྟ་ངས་ལབ་བསྡད་ཡ་དེ་སེམས་གནས་པའི་ཐབས་དགུ་ཡིད་བྱེད་བཞི་སྟོབས་དྲུག་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་ཟེར་དེ་ཚོ་ཚང་མ་ལོ་རྒྱུས་ཡོད་བྱེད། ཨ་ནི་ཞི་གནས་ཚོགས་དྲུག་དེ་རྩད་གཅོད་བཏང་ནས་ཨ་ནི་སོ་སོ་ཚོགས་དེ་ག་ཚད་ཀྱིས་ད་ཁྱེད་རང་གི་ང་ཚོ་ད་ལྟ་འདི་ནམ་རྒྱུན་དེ་རེད་ད་ཅིག་འཛམ་བུ་གླིང་སྐོར་ར་རྒྱབ་ཅིག་འཆམ་འཆམ་ཅིག་འགྲོ་དགོས་དྲན་སོང་མ་ད་སྐོར་ར་ཁ་ཤས་ཤིག་བེ་ལེན་སི་ཡག་པོ་དགོས་རེད། ཨ་ནི་ལུང་པ་ག་བ་འགྲོ་དགོས་འདུག་ད་ཡག་པོ་དེང་སང་རེད་བ་ཅི་ནས་ད་ལུང་པ་དེ་ལ་སོང་ན་གནམ་གཤིས་ག་འདྲས་འདུག་དུས་ཚོད་དེ་འདྲས་རེད་སོང་ན་ག་འདྲས་འདུག་ག་རེ་དགོས་འདུག་ཕ་གི་ལ་མཐུན་རྐྱེན་ག་རེ་ང་ཚོ་བྱེད་དགོས་ས་རེད། དེ་ཚོ་ཡག་པོ་རྩད་གཅོད་ཡག་པོ་བཏང་འགྲོ་སོང་བཏང་ཡ་དེ་ཚོ་ཡག་པོ་ཆ་ཚང་ཞིག་སོ་སོ་གི་དེ་ཚོ་ཆ་ཚང་ཡིན་ན་ད་འགྲོ་དུས་ལས་སླ་པོ་ཡོད་རེད་བ། ཁྱེད་བཀོད་མི་ཐོམ་ཐོམ་འགྲོ་བ་ཟེར་ནས་དེ་ནས་དཔེ་བཞག་གི་མ་འདང་འགྲོ་སྟངས་མ་ཤེས་པའི་ལས་དེ་དཀའ་ངལ་ལུང་པ་གང་དུ་འགྲོ་སོགས་ཤོར་ནས་ཉེན་ཁ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ནང་བཞིན་རེད། དེ་ཡིན་དུས་ཁོ་སྒོམ་རྒྱག་འགྲོ་དུས་ཙམ་པ་ལ་རྩད་གཅོད་ག་རེ་བཏང་དགོས་ན་ཆ་ཚང་ཞིག་བཏང་ན་སོ་སོ་དགོས་ཡ་དེ་ཆ་ཚང་བྱུང་བ་ཡིན་ན་ནི་སྒོམ་རྒྱག་ཡ་བཅུག་མེད། སྟོབས་དྲུག་དེ་ད་ལྟ་དཔེ་ཆ་ཞིག་ལ་གསུངས་སོང་། སྟོབས་དྲུག་དེ་ག་བར་ལྟ་ཡ་དཔེ་ཆ་ག་འདི་ནང་ལ་སླེབས་ཀྱི་རེད་དཔེ་ཆ་ཞིག་ལ། ད་ལས་སླ་ཤོས་དེ་ཡིན་གྱི་རེད། ཆེད་ཇི་པི་ཊི་སྐད་ཆ་དྲིས་ལ་ལམ་སང་སྤྲད་ཡོད་ཀྱི། ཆེད་ཇི་པི་ཊི། ཆེད་ཇི་པི་ཊི། ཁྱེད་ནི་ཁྲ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 ་སྤྲད་ཡོད་ད། ད་དེ་བྲིས་ཤིག་ཆེད་ཇི་པི་ཊི། དཀའ་ལས་བྱས་ཡོད་མ་ད། དེ་ང་ཚོ་གི་བསམ་བློ་གཅིག་བཏང་ན་ཚུགས་པ་རེད་ད་བསམ་བློ་ཞུ་བ་རེད་ཡ། སྔོན་མ་ཡིན་ན་ང་ཚོ་དཔེ་ཀློག་རྒྱག་དུས་ཙམ་པ་དེབ་མང་པོ་མདུན་ལ་སྤུངས་བྱས་ད་ཆུ་ཚོད་ག་ཚོད་ག་ཚོད་ག་ཚོད་བཀའ་རྒྱག་དགོས་རེད། ད་དེང་སང་དེ་ལས་དགོས་མི་འདུག་ལམ་རིམ་ཆེན་མོ་ནང་ལ་ཁྱེད་རང་གི་གནད་འགག་ཅིག་དགོས་ཀྱི་འདུག་ན། ཆེད་ཇི་པི་ཊི་ནང་དྲི་ལན་ཞིག་བྲིས་ཡིན་པས་ཏག་ཏག་བལྟས་བཞག་སྟེ། ཉི་མ་85་དཔེ་ཀློག་རྒྱག་དགོས་ཚེ་གི་ཆུ་ཚོད་གཅིག་ར་དགོས་མ་རེད། དེ་བྱེད་དུས་ཙམ་ལ་དེ་ཚོ་ནང་སྐད་ཆ་དྲིས་ཡོད་རེད་ཁོ་དཔེ་ལས་ད་སོ་སོ་གི་དྲི་བ་ཡག་པོ་བཏང་ཤེས་ན་ཡིན་ན་ད་བརྒྱ་ཆ་100་ད་ང་ཡིད་ཆེས་མི་འདུག་ད་ཁ་སང་དེ་རེད་དེ་བློ་སྦྱོང་ཚིག་གཅིག་མའི་ཚིག་ནང་ལ་ཁོ་ནོར་འཁྱོག་དེ་བཏང་འདུག་གོ། ཁོ་ང་བློ་སྦྱོང་ཚིག་གཅིག་མ་གོ་དེ་དེ་གོ་སྟེར་གི་རེད་ཏག་ཏག་སྟེར་ད་སྟེར་གི་རེད་དེ་ཚིག་ཆ་ཚང་ཏག་ཏག་མི་འདུག་དེ་ཡིན་དུས་ཙམ་ཁོ་བརྒྱ་ཆ་100་ད་བལྟས་ཡག་མ་ད་ཁོ་ཚོགས་འདུ་བཏང་ས་མང་པོ་ཡོད་རེད། ཁྱེད་འདི་ནོར་བལྟས་སོང་འདི་ནོར་སོང་ཟེར་ཏེ་ཨོ་དགོངས་དག་དགོངས་དག་གི་ཅིག་བྱས་བཞག་འདི་མ་ཚང་ཁོང་དང་མ་གཟབ་གཟབ་བྱེད་ཀྱི་ཟེར་ནས་ཁོ་ལབ་འདུག་དེ་ནས་སྤྱིར་བཏང་སྐད་ཡག་པོ་འདུག་མ་ཤེས་མཁན་བྱས་ན་ཨ་ནི་ནོར་འཁྲུལ་སྒང་འགྲོ་གི་རེད་བ། མ་ཤེས་མཁན་བྱས་ན་ཨ་ནི་ཉེན་ཁ་བྱས་ཏེ་ཁོ་ནོར་འཁྲུལ་མང་པོ་བཟོ་གི་རེད། གང་ཡིན་ཟེར་ན་ཁོ་རང་ལ་གང་ཡོད་རྒྱུ་གི་མི་དེ་དེ་མ་གཏོགས་ཁོ་ཡོད་མ་རེད། ཁོ་ལ་སྐྱོན་ཆེ་ཤོས་ཤིག་ག་རེ་ཡོད་ཟེར་ན། ཨ་ནི་གནས་ཚུལ་འདྲ་པོ་འདྲ་པོ་ཐོན་གྱི་ཡོད་ཁོ་ཡག་ཆེ་ན་ཤེས། ཁོ་དེ་རང་ལ་འགྲོ་བསྡད་ཉེན་ཁ་ཡོད་རེད། ཨ་ནི་གི་དཔེར་ན་ཁོ་ལ་སྐད་ཆ་མང་པོ་དྲིས་བསྡད་ཡིན་ན་མི་གཅིག་གི་སྐོར་སྐད་ཆ་བཤད་ནས་དེ་བར་དུ་མི་གཞན་པ་ཞིག་སྐད་ཆ་བཤད་རྗེས་མ་ཁོ་དེ་མིག་སུ་ཞིག་ཡོད་དོ། མི་གཞན་པ་དེའི་གནས་ཚུལ་དེའི་ནང་མཉམ་དུ་སྤྲད། ཨ་ནི་བྱས་བཞག་པ་དེ་ང་ཚོ་གནས་ཚུལ་ ནོར་རྒྱུ་ར་ཉེན་ཁ་ཆེན་པོ་ཡོད་རེད། དེ་མ་གཏོགས་ད་སོ་སོ་གི་དྲི་བ་བཏང་སྟངས་དེ་ཚོ་ཡག་པོ་ཅིག་བཏང་ཤེས་ན་དཔེ་ངན་པ་ཡོད་རེད། མི་འདྲ་བ་ཡིན་ན་སྐད་ཆ་མང་པོ་རེ་ཉོབ་འགྲོ་རེད། ཁོ་ཉོབ་པ་ཅི་ཡང་མི་འདུག་ང་དྲི་བ་བཏང་དུས་དེ་འདྲ་རྙོག་དྲ་ཚ་པོ་དེ་འདྲ་ཡིན། ག་རེ་ཟེར་ན་ར་འཕྲོད་རོགས་མ་བྱེད་ཡང་ཡང་དྲི་གི་འདུག་མི་ལ་སྐད་ཆ་དྲིས་དུས་ཡང་བསྐྱར་ཡང་བསྐྱར་བཏང་ཡ་དེ་དཀའ་ལས་འདུག་ད་གཅིག་དྲིས་གཉིས་དྲིས་དེ་འདྲ་ག་དྲི་ཕོག་མང་དུས་ཆོད་གི་འདུག་ད་ཆེད་དུ་ཅིག་པའི་ག་ཚོད་དྲིས་དྲིས་རེད། ད་ཉོ་ཡ་མི་གཉིས་འཕྲད་དུ་ཡིན་ཁོ་ནས་རྒྱབ་པ་རེད། ཁྱེད་ཚོ་དཔལ་སྤྲུལ་རིན་པོ་ཆེ་འདི་ཁ་སང་ཨ་མེ་རི་ཀ་གི་ཁོང་ཚོ་གི་དེ་ཡུ་ནི་ཝར་སི་ཊི་ཅིག་གི་འདི་བསྟན་སོང་བ། ཁོང་ཚོ་ག་ཅིག་དེ་ལ་རི་སར་ཆི་བྱས་ནས་ལྟེ་བ་ལ་མ་ན་འདི་ཅེ་ཇི་པི་ཊི་དེའི་ཐོག་ནས་ཀྱི་མི་མང་པོ་ཅིག་གི་ཀླད་པ་ནང་ལ་འགྲོ་སྟངས་བརྗོད་ར་ཁོ་རང་ཚོ་པྲོ་གྲམ་ནང་བཅུག་དགོས་རེད། ཨ་ནི། ཟབ་ས་ཞེ་པོ་བྱེད་དགོས་རེད། ད་འདི་དོན་ཡོད་རེད་ད་རིན་པོ་ཆེ། ག་རེ་ཟེར། ཁོ་ཚོ་སྤོང་སེམས། ཁོ་རང་ཚོ་གི་ཀླད་པའི་གི་མ་སི་ཊར་མའིན་ཌི་ཡོད་རེད་བ། ཁོ་རང་ཚོ་གི་ཀླད་པའི་གི་གྲུབ་ཆ་ཅིག་ཡོད་རེད་བ། མི་དེ་ཡས་ཀྱི་མགོ་དེ་འདི་འདྲས་བཟོ་གི་ཡིན་ཟེར་ཡས་ཡོད་རེད་བ། ཨ་ནི། འདིའི་ལྟ་གྲུབ་དེ་བཅུག་ཡོད་རེད་ཟེར་བ། ཨ་ནི། འདི་ལྟ་གྲུབ་བཅུག་ཡོད་ག་ལ་མང་པོ་ཅིག་གིས་ད་ཁྱེད་རྣམ་པ་ཡིན་ན་མཁྱེན་གྱི་རེད་བ། ད་རྒྱུ་མཚན་བཀོད་བྱས་འགྲིག་མི་འདུག་གསུང་གི་རེད་བ། མ་ཤེས་མཁན་མང་པོ་ཅིག་སློབ་གྲྭ་ཕྲུ་གུ་དང་ག་བ་ག་ས་ལ་འདི་འགྲིག་མི་འདུག་ཟེར་གོ་ད་ས། ཨ་ནི། ཤེས་མཁན་མང་པོ་ཅིག་རྩ་བ་ཉིད་ནས་འགྲིག་མི་འདུག་ག་ས། ཁོང་ཚོ་གི་འཛམ་གླིང་མི་དེ་གང་ཚང་ལག་པ་བ་ལ་བསྡུས་ནས་ཁོང་ཚོ་གི་འདི་བ་ལ་ཁྲིད་ཉིད་འགྲོ་གི་འདུག་བ་ལ། ད་ཀ་བ་ད་ལྟ་གྲུབ་འདི་ག་ལ། ཨ་ནི། ལྟ་གྲུབ་ག་རེ་ལབ་ན་ཁོ་རང་ཚོ་འདོད་པ་ཡོད་པ་དེ་བཅུག་ཡོད་ཡིན་ལ། ཨ་ནི། ངེད་ཀྱི་ཡག་པོ་འདུག་ལབ་ན་ཡག་པོ་ཡོད་ས་རེད་ལབ་ཡ་འདུག་བཅུག་ཤག་ཁོ་རང་ཚོ། ཨ་ནི། འདི་རེད་འདི་རེད་འདི་རེད་ཁས་ལེན་དགོས་རེད། སློབ་གྲྭ་ཕྲུ་གུ་དང་འདི་ཚོ་གི་ཁས་ལེན་པ་ཡིན་ན་མ་འོངས་པ་ཁོང་ཚོ་ཁུངས་སྣེ་དེ་ཤེས་ཀྱི་མ་རེད་བ། དེ་རེད། དེའི་ཁོང་ཚོ་ལྟ་དཔྱོད་བྱས་ནས་ཁ་སང་ང་ཚོ་རིན་པོ་ཆེ་སིང་ག་པོར་ཕེབས་ཡིན་པ། ཅིག་ཞུ་ཡ་རྒྱུ་མཚན་དེ་ཡིན། ཅིག་ཡག་པོ་ཅི་ནས་མ་བྱེད་ཆེ་ཁོ་རང་ཚོ་གི་འདོད་པ་ཡོད་དེ་བཅུག་ལམ་ལ་དེ་ཚོང་འབྲེལ་ཆགས་དགོས་རེད་བ། ཚང་མ་ཚོང་འབྲེལ་ཆགས་ལ་མིའི་ལྟ་གྲུབ་ཁོ་རང་ཁ་ཁ་བཟོ་ཡ་ཆེ་ཞིག་འདུག་བ། འདི་ཞུ་ཡ་ཡིན། དེ་རེད། ཁོ་རྒྱ་ཆེ་ཡིད་ཆེས་བྱས་པ་མ་རེད། ཁ་སང་གོང་ས་མཆོག་ལ་གཅིག་གིས་དྲི་བ་བཏང་སོང་ང་། རྒྱལ་བ་རིན་པོ་ཆེ་མིའི་རྣམ་འགྱུར་འདི་ལ་ཐུགས་མི་ཐུབ། ད་ཡག་པ་ཡོད་རེད་དོ་རེད། དྲི་བ་དེ་དེ་འདྲ་རེད་ད། གོང་ས་མཆོག་དེ་མིའི་རྣམ་འགྱུར་ཟེར་ཁ་ཐུག་ལ་དྲི་བ་བཏང་སོང་བ་རེད། AI ལ་དེ་ཡོད་མ་རེད་ད་ཟེར། པྲོ་གྲམ་བྱེད་རྒྱུ་རེད་ཟེར། ཁོ་དེ་ག་རེ་བཅུག་བཞག་རྒྱུ་དེ་མ་གཏོགས་ཁོ་ལ་ཡོད་མ་རེད་ད། ད་ཁོ་ལ་ཁྱད་ཆོས་ག་རེ་ཡོད་རེད། དུས་ཚོད་ཐུང་ཐུང་དེ་ནང་གནས་ཚུལ་མང་པོ་དཔེར་ན་དཔེ་ཆ་སྟོང་ཕྲག་མང་པོ་ནང་ནས་ཁོ་སེལ་ཐུབ་ཀྱི་ཡོད་རེད། ཤེས་ཐུབ་ཀྱི་རེད། ལམ་སྟོན་གཏོང་ཐུབ་ཀྱི་རེད། མི་དེ་འདྲ་བྱེད་ཐུབ་ཀྱི་མ་རེད་བ། ཁོ་ལ་ཁྱད་ཆོས་མང་པོ་ཡོད་རེད། ཡིན་ན་ཡང་ཁ་ཐུག་ཁ་ཐུག་གོང་ས་མཆོག་གསུངས་པ་ནང་བཞིན་ཁོ་རང་རང་གིས་གསར་པ་བཟོ་ཡ་དེ་མ་ངས་མ་ང་ཚོ་ང་འདི་ཀམ་པུ་ཊར་སྒང་ལ་ཏི་སི་ཟབ་སྦྱོང་འགྲོ་ཐུང་ཐུང་ཅིག་འགྲོ་མྱོང་། དེ་སུས་སྐུ་ཚེ་དེ་ཀམ་པུ་ཊར་དེ་ཕྱོགས་གཅིག་ནས་ཀྱི་ལྐུགས་པ་ལྐུགས་རྐྱང་རེད་ལབ་པ་རེད། ཁོ་མི་ཕ་ག་རེ་ལབ་བཞག་དེ་ཁོ་ཤེས་མ་རེད། ཁོ་ཚོས་ཤེས་ཐུབ་མ་རེད། གཉིས་པ་དེ་ག་རེ་ཁོ་ལ་ཡེས་ནོ་མ་རེད། ཁོ་ཤེས་མ་རེད་ལབ་དོ། ད་དེ་གཉིས་པོ་བེད་སྤྱོད་བཏང་དགོས་ཟེར། ཡང་མིན་ན་ཀླད་ཀོར་དེ་གཅིག་རེད། ཨང་ཀི་འདྲ་བོ་ཅིག་ཀླད་ཀོར་དེ་གཅིག་རེད་ཟེར། ཡང་མིན་ན་ཡེས་ནོ་ཡིན་མ་རེད། དེ་གཉིས་པོ་གཅིག་པོ་བེད་སྤྱོད་བཏང་ནས་ཁོ་ད་དེ་ལན་སྤྲད་གི་རེད། དེ་མ་ན་ཁོ་ཤེས་མ་རེད་ལབ་དོ། དེ་ཡིན་དུས་ཙམ་ནས་AI་ཟེར་དེ་དེ་རེད། ཕར་ལ་དེ་གི་ལུགས་མ་ཤེས་ན་ཁོ་ཁྱེད་ཁོ་ཞིག་ཤེས་མི་འདུག་ཨ་ལས་འདི་ཨེ་ཇུ་ཀེ་ཤན་མ་རེད། འདི་རི་པི་ཊི་ཤན་རེད་ལབ་འདུག་ཨ། ཨེ་ཇུ་ཀེ་ཤན་མ་རེད། རི་པི་ཊི་ཤན་རེད་ལབ་ཚིག་དེ་དཔེ་ཡག་པོ་འདུག་ཨ། ལགས་ལགས་སོ། འདི་སློབ་སྦྱོང་བློ་ཚད་འདི་བློ་འདི་ཡར་རྒྱས་བཏང་ཡ་མ་རེད། ཁོས་ལད་ཟློས་བྱས་རེད། དེ་རེད་རེད་རེད། དེ་ང་ཚོ་གཟབ་གཟབ་བྱེད་དགོས་འདུག་ཨ། བྱས་ཙང་ད། This not education, repetition རེད། ཁོ་ལ་བེད་སྤྱོད་བཏང་ཤེས་ན་བེད་སྤྱོད་ཡག་པོ་བཏང་ཡ་ཡོད་རེད། བཏང་མ་ཤེས་ན་སོ་སོ་ལམ་ནོར་འགྲོ་ཡ་ཉེན་ཁ་ཡོད་རེད། ཁ་ཤས་དེ་ཆགས་ཡ་ཉེན་ཁ་འདུག་ད་ལྟ་མ་འོངས་པ་ལ་མི་ལ་ཡིད་ཆེས་མེད་ཤག་ཆ་ཚང་ཁོང་ཁོ་ལ་སྐད་ཆ་དྲིས་བསྡད་ནས་བྱུང་བ། ཁོ་བཤད་བཞག་ཡོད་དེ་དཔེ་དེ་བདེན་པ་ཡིན་པ་ཞིག་མི་སྐད་ཆ་དྲིས་ཡོད་ཅིག་ཡིན་ད་ཨ་ད་དེ་ཁོ་ཁ་ད་ཁོ་ལ་བཤད་དེ་མེད་འགྲོ་བསམ་ཚུལ་མ་ཞིག་ད་ང་ད་ནི་ན་དཔེ་ཆ་ཁྲིད་དུས་ཙམ་པ་དཔེ་ཆའི་སྐོར་ལ་དེ་ནི་ན་སྐད་ཆ་བཤད་དུས་ཙམ་པ་ལ་དེ་དུས་ཁོ་ལན་རྒྱག་དགོས། དེ་བྱས་ནི་ད་དཔེ་ཆ་ཁུངས་ག་བ་ཡོད་ཕན་བདེ་རེད་ལབ་ལབ་དོ། དེ་ཡིན་ནི་ཁོ་རང་གི་གཞུང་ཚིག་ག་རེ་ཡོད་ཕྱི་མ་ཞིག་པ་སྟེར་རོགས་ཞེས་ལབ་ར་དེ་སྤྲད་ར་དེ་ནི་ཁོ་ལབ་རྒྱུ་ན་མཚམས་མཚམས་རག་མ་འདུག་སྐད་ཆ་དེ་འདྲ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 ་རེད་ད་ཟེར་ཁོ་པས་དེ་ཞིབ་ཞིབ་ཚགས་བཤད་ཡང་ར་དེ་བཤད་ནི་ཁྱོད་རང་གཞུང་ག་བ་ཡོད་ཁུངས་ག་བ་ཡོད། རྒྱ་གར་མཁས་པའི་གཞུང་རེད། བོད་མཁས་པའི་གཞུང་ག་བ་རེད་ཟེར་འདི་མི་འདུག་ལབ་འདུག་ཁོ་དཔེ་ཆ་འདི་ནང་ཡོད་འདི་ནང་ཡོད་ལབ་འདུག་དེ་ནི་ང་དེ་གཞུང་ཚིག་དེ་རང་རང་རྡོག་རྡོག་སྤྲོད་རེད་ཟེར་རེད། དེ་ཁོ་གཞུང་ཚིག་ཅིག་སྤྲད་གི་རེད། དེ་ནི་ཡིན་ནའི་ཕ་གི་ནང་ཁོ་རང་དང་པོ་ལབ་བསྡད་ནས་གཞུང་ཚིག་དེ་འདྲ་མི་རག་དཔེ་མང་པོ་འདུག་མི་ཚེ་འདི་སྨོན་ལམ་AI་ནས་རེད་ན་ག་ནས་AI་ག་ནས་ ང་ནི་མི་གུ་གལ་AI། གུ་གལ་ཨ་ལས་འདི་ད་ཁོང་ཚོས་ད་ལྟ་ཡག་པོ་ཞིག་ད་ཡོད་མ་རེད། ང་འདི་ཅི་ནི་འདི་ཡག་པོ་འདུག་བསྒྱུར་དགོས་ཡ་བསྒྱུར་ཡག་དེ་འདྲ་རེད། ཡིན་ན་ཁོ་དཔེ་ཡག་པོ་བསྒྱུར་གི་འདུག་ཊ་རན་སི་ལེ་ཊི་བྱེད་ཡག་མང་པོ་འདུག་དེ་ནས་ང་ད་ལྟ་ར་རྒྱུ་ནང་ལ་གུ་གལ་AI་འདི་ཡག་ཤོས་ཡིན། ཨ་ཕ་རིན་པོ་ཆེ་སྨོན་ལམ་ག་ཅི་ད་ག་འདྲ་འདུག་ཨ་ནི་སྨོན་ལམ་འདི། སྨོན་ལམ་དེ་ང་བེད་སྤྱོད་བཏང་ཤེས་མ་སོང་། དེ་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་དགོས་ས་རེད། འདི་ཡག་པོ་ཡག་པོ་ཤེས་ཐུབ་ཡོད་རེད་ཁོ་སོང་། ཚུགས་པ་ཞིག་ནས་ཨེབ་དེ་ཕབ་ལེན་ཡག་པོ་ཞིག་འདུག་མ་སོང་། ངས་དེ་ཀུའི་ཁ་པར་དེ་ལ་ག་ཚོད་རེད། ཨི་མེལ་དེ་ཅི་ འབྲེལ་བ་བཟོ་སྟངས་དེ་ཡག་པོ་ཆགས་མི་འདུག་དེ་པཱ་སི་པོར་དེ་ལས་ཀ་ཡག་པོ་མ་བྱེད་དེ་ནི། སོབ་ལོབ་ཅིག་ཌའུན་ལོཌ་བྱས་ནས་ཁོ་པཱ་སི་པོར་བླུགས་དུས་ལས་ཀ་བྱེད་རོགས་མི་བྱེད་དེ་ནི་མང་པོ་ཞིག་ལས་ཀ་བྱེད་མི་འདུག་གུ་གལ་ཨེ་དེ་ལྟ་དགོས་མི་འདུག་ཁོ་རང་ཨོ་ཊོ་མེ་ཊིག་ལ་རག་སོང་། སྨོན་ལམ་འདི་རིན་པོ་ཆེ་འདི་ཁོང་ཚོ་ནན་ཏན་བྱེད་ཡོད་ཟེར་བ། ལོ་འདི་མང་ཆེ་ཁོང་ཚོ་མཁས་པ་རང་མ་རེད་ནས་གང་བྱུང་མང་བྱུང་ལེན་བྱས་བཙུགས་བྱས་བརྟག་དཔྱད་ཡག་པོ་བྱེད་མཁན་རག་ཡོད་མ་རེད་བ། ཉེན་ཁ་ཚ་པོ་རེད་བ་ད་འདི། ལགས་སོ། ད་ལྟ་སྨོན་ལམ་གྱི་ཨེ་ཨེ་ནང་ལ་ཡོད་ཡིན་ན་གུ་གལ་ཨེ་ཨེ་ནང་ཕལ་ཆེར་སླེབས་འདུག་གི་རེད་དྲན་འདུག་ཁོ་ཕ་གི་རྩ་ཡི་མ་རྩ་སྙིང་རྗེ་ཡོད་ར། ཁོ་ཚོ་ནང་ལ་གནས་ཚུལ་དེ་རག་དེ་ནི་ཁོ་འགྲིག་གི་ཡོད་རེད་ད། དེ་ཡིན་དུས་ཙམ་ད་ཕ་གིའི་གནས་ཚུལ་དེ་ཁོ་ཚོ་ནང་ལ་གཞན་དག་བཤད་ན་ཁོ་ཚོ་ཡར་རྒྱས་ག་རེ་འགྲོ་དགོས་ཟེར་ན་ངེད་ཀྱིས་ཁོ་མཉམ་དུ་སྐད་ཆ་བཤད་དེ་དེ་དྲི་བ་མང་པོ་བཏང་གནས་ཚུལ་མང་པོ་བཤད་དེ་ནི་ཁོ་གནས་ཚུལ་ཁོ་ནང་ལ་སླེབས་འདུག་གི་ཡོད་ད་དེ་གི་ཁོ་རང་ཁོ་རང་ལ་ཡར་རྒྱས་འགྲོ་དགོས་ཟེར་དང་མང་པོ་ཞིག་ད་ཡང་བསམ་པ་ནག་པོ་བཤད་བཤད་ནས་གནས་ཚུལ་རྫུན་མ་མང་པོ་བླུགས་ན་དེ་འདྲའི་སྔོན་མ་དེ་འདྲ་ལབ་ཡ་འདུག་བོད་རང་བཙན་རེད་མ་རེད་ཟེར་སྐད་ཆ་དྲིས་དུས་ཙམ་པ་ལ་རྒྱ་མི་གི་གནས་ཚུལ་མང་པོ་བཅུག་ཤོག་ར། དེ་བཅུག་བཤད་དུས་ཙམ་པ་ལ་ཁོ་ཚོ་གིས་དེ་ནས་དེ་དང་མཐུན་པའི་སྒང་ལ་སྐད་ཆ་མང་པོ་བཤད་དགོས་འདུག་ཁོ་དེ་གནས་ཚུལ་མང་པོ་བཅུག་ཤོག་ར། བྱས་ཙང་